Jetavane anāthapiṇḍikassa ārāme atha kho aññatarā devatā abhikkantāya rattiyā abhikkantavaṇṇā kevalakappaṃ jetavanaṃ obhāsetvā yena bhagavatā tenupasaṅkami, upasaṅkamitvā bhagavā Namo bhagavā. Good morning, Your Holiness. It's with great delight and joy to meet you again virtually today. This is the second year that Asia Teaching is carried out online. Thank you for choosing the topic on Arya Chandrakirti, entering the middle way for us. It is a teaching that many are looking forward since the last time you have taught this topic. Today we have began with the Pali Heart Sutra chanting by Venerables from Don Wari International Vipassana Center in Thailand, and Vietnamese Heart Sutra chanting by Venerables from Quang Am Cat Temples, Vietnam. Tomorrow, the program is similar, except that we will begin with Chinese Heart Sutra chanting by Venerables from Bao Guang Fo Tang, Singapore, and Indonesian Heart Sutra chanting by a group of devotees from Dhamma Yatra, Indonesia. Today, the moderators for the 2 days teaching will be Miss Bu Mai Chi from Vietnam. She's a devoted Dhamma student and a key volunteer at Phuendling Dhamma Center, Vietnam, and has been moderating at the center teachings and event guided under Thangthop Rinpoche. The Phuendling Dhamma Center is one of our Asia teaching organizers for this year and also the past 2 years. On behalf of our Asia Teaching Organizing Committee, we welcome Your Holiness and our distinguished guests, Venerable Sangha members, fellow participants, and our online viewers who have joined us today. We wish everyone a great day and enjoy the 2 days teaching. Thank you, Your Holiness. ཨེ་ཤེ་ཡའི་ནང་པའི་ཆོས་ཚོགས་ཁག་གི་ཨ་ནི་དེར་དེ་ཅིག་གི་ནང་ཆོས་ངོ་སྤྲོད་བྱེད་ཡག་ད་ཨ་ནི་བཀའ་ད་དབུ་མ་འཇུག་པ་འཇུག་པའི་རང་འགྲེལ་ཟླ་བ་གྲགས་པ་རང་ཉིད་ཀྱིས་ད་མཛད་བཞག་པ་དེ། འོ་ད་དེ་ག་ད་བཤད་ལུང་གི་རྒྱུན་ཅིག་ང་ལ་ཡོད་རེད། ངས་ཐོབ་བསྡད་ཡོད་རེད། དབུ་མ་འཇུག་པ་རྩ་བའི་སྟེང་ནས་ཡོངས་འཛིན་རྡོ་རྗེ་འཆང་སྐུ་མདུན་ནས་ངས་ཐོབ། ད་འཇུག་པ་རང་འགྲེལ་གྱི་ཐོག་ནས་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་སྐུ་མདུན་ནས་ངས་ཐོབ་པ་རེད། ད་དེ་རིང་དེ་ད་འཇུག་པ་རང་འགྲེལ་གྱི་ད་ཐོག་ནས་མར་ཅིག་ག་ཞུ་རེད། ད་འགྲེལ་བཤད་རུ་བསྡུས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 ་ཅིག་ད་ག་ཚོད་ཚར་ཚར་ཅིག་ཞུ་ཡག་ཅིག་འདུག་སེ་ཡིན། ད་ངས་ལ་སངས་རྒྱས་པའི་ཆོས་ཟེར་དེ་མི་སྔོན་ལོ་2500གོང་ལ་ཡ་བཅོམ་ལྡན་འདས་ཀྱིས་ད་ཆོས་འཁོར་བསྐོར་བྱས་འདུག་སེ་ཡིན་པ་རེད། ཨ་ནི་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་མར་གསུངས་བཞག་པའི་ཆོས་དེ་ང་ཡིད་ཆེས་བྱས་ནས་ཨ་ནི་ཁས་ལེན་བྱེད་དགོས་མ་རེད། ངས་ལབ་བཞག་པ་དེ་ལ་བརྟག་དཔྱད་བྱས་བྱས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས། ད་དེ་གསེར་བསྲེགས་བཅད་བརྡར་གསུམ་ཟེར་བཤད་ཡག་ཅིག་ཡོད་རེད། འོ་ད་དེ་ནང་བཞིན་བྱས་ནས་ངས་བསྟན་བཞག་པའི་ཆོས་དེ་ཁྱེད་རང་ཚོས་དཔྱད་པ་བྱས་བྱས། ཨེ་འདི་རྒྱུ་མཚན་ལྡན་པ་ཅིག་དང་ཕ་གི་བློ་ལ་ཡ་ཕ་གི་བློ་འགྱུར་བ་འགྲོ་ཡག་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་གི་འདུག་ན། ཨེ་འདི་ག་སོ་ད་ཁས་ལེན་བྱེད་ཤོག་བཅོམ་ལྡན་འདས་ཀྱིས་གསུངས་འདུག་ག། བྱས་ཙང་ཀ་ཕྱིས་སུ་བཅོམ་ལྡན་འདས་ཀྱི་གཞུག་གུ་ལ་ཡ་ཨེ་ནི་སྟོན་པའི་གཏད་རབས་བདུན་ཟེར་བ་འདྲ་བྱུང་ཡོད་རེད་དེ། ད་གང་ལྟར་ཅིག་ སངས་རྒྱས་པའི་ཆོས་ཀྱི་ཅིག་ལྟ་གྲུབ་སྐོར་དེ་ཡིན་ཏེ་དམིགས་བསལ་གྱི་བོད་ཀྱི་དོ་སྣང་རུ་ཡོང་ཡག་སློབ་སྦྱོང་བྱེད་ཡག་ལ་ཡ་ནཱ་ལེནྡྲ་ཨེ་ནི་ཚུགས་བྱེད་ཐུབ་ཟིན་པ་རེད། ནཱ་ལེནྡྲ་དེ་དུས་མཁས་པའི་ཅིག་ཤེས་ཡོན་གྱི་བསྟི་གནས་རུ་ཅིག་ཕལ་ཆེར་བཅོམ་ལྡན་འདས་ཞལ་བཞུགས་དུས་ནས་ཕལ་ཆེར་ཡོད་པ་རེད། ད་དེ་ཨེ་ནི་ག་ལེ་ག་ལེ་འདི་ནས་ཨེ་ནི་ནང་པའི་ལྟ་གྲུབ་སྐོར་ལ་ཡ་ད་སློབ་སྦྱོང་བྱེད་ཡག་ལ་དམིགས་བསལ་གྱི་བོད་ཀྱི་དོ་སྣང་ཨེ་ནི་སྐྱེས་བྱས་འདུག་ཟེར། ད་ཕྱིས་སུ་ཨེ་ནི་ནཱ་ལེནྡྲ་དེ་དངོས་གནས་དྲང་གནས་ཀྱི་བའི་སངས་རྒྱས་ཀྱི་ཆོས་ཀྱི་སློབ་སྦྱོང་བྱེད་སའི་བོད་ཀྱི་བསྟི་གནས་རུ་སློབ་སྦྱོང་བྱེད་སའི་བའི་ག་སོགས་བོད་ཀྱི་ཨིན་སི་ཊི་ཊུ་ཤན་གང་ལྟར་བའི་རྩེ་ཕུད་ཆགས་ཤིག་འདུག་ས་རེད། དེའི་རྒྱུ་མཚན་དེ་ནཱ་ལེནྡྲ་ལོ་རྒྱུས་ཀྱི་ཐོག་ནས་ཅིག་གི་སྙན་གྲགས་ཆེན་པོ་འདུག་ཟེར་ནས་བཤད་ཡ་མ་རེད། ནཱ་ལེནྡྲ་ནས་ཐོན་པའི་མཁས་པའི་དབང་པོ་ག་འདྲ་ག་འདྲ་འདུག་ག་ཨོ་མཁས་པ་དེ་ཚོའི་ལེགས་བཤད་དེ་ག་རེ་ག་འདྲ་འདུག་ག་ཕར་ཞིབ་འཇུག་བྱས་ཡོང་དུས་ནཱ་ལེནྡྲའི་མཁས་པ་དེ་ཡིན་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་ག་ཞུ་གི་རེད། གཞུང་ཆེན་མོའི་གོ་བ་བླངས་བྱས། གང་ལྟར་ཨེ་ནི་ལྟ་གྲུབ་སྐོར་ཡིན་ནའི་རེད། ཚད་མའི་སྐོར་ཡིན་ནའི་རེད། དེ་ཚོ་ཞེ་པོ་ཅིག་གི་ད་སློབ་སྦྱོང་བྱས་ནས། ད་ད་གིན་ཞུ་ཡག་གི་བསྲེགས་བཅད་བརྡར་བའི་གསེར་ཟེར་འདི་བྱས་ནས་དངོས་གནས་དྲང་གནས་ཀྱི་ད་སློབ་སྦྱོང་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག་ཞེས། ཨ་ནི་བོད་ལ་ཡ་ད་དངོས་གནས་དྲང་གནས་ཀྱི་ད་ང་ཚོ་བོད་པའི་བསོད་ནམས་རེད། སྲོང་བཙན་སྒམ་པོའི་དུས་རབས་བདུན་པ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡ་ཨེ་ནི་རྒྱ་མི་དང་རྒྱ་ཡི་ཨེ་ནི་རྒྱའི་རྒྱལ་པོ་དང་རྒྱལ་མོ་ཅིག་ཚོ་འབྲེལ་བ་ཞེ་དྲག་ཡག་པོ་ཡོད་རེད། ཨེ་ནི་རྒྱ་ནག་རྒྱལ་མོ་ཅིག་ཆང་ས་ཡི་སྐྱོན་བྱས་རེད་བ། རྒྱ་བཟའ། རྒྱ་བཟའ་འོ། ཨེ་ནི་ཆང་ས་ཡི་སྐྱོན་བྱས་དམིགས་བསལ་གྱི་ད་འབྲེལ་བ་ཡོད་རེད། རེད་དེ་སྲོང་བཙན་སྒམ་པོས་ཨེ་ནི་རྒྱ་ཡིག་ཟེར་ངས་དེ་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱ་བཟའ་དང་འཁྲུངས་ས་བསྐྱོན་ནས་ཨེ་ནི་རྒྱ་མིའི་གསོལ་ཚིགས་སྤུས་དག་པོ་བཞག་ཡོད་རེད། བྱས་ཙང་ཀ་ཏན་ཏན་སྤྲོ་པོ་བྱུང་ཡོད་རེད་དེ། ཡིན་ནའི་རྒྱ་ཡིག་འདུག་ཟེར་དུས་ཙ་ནས་རྙོག་དྲ་ཚ་པོ་ཞེ་པོ་ཞིག་བཟོས་བྱས། ཨེ་ནི་དེ་འདྲ་ཡིན་དུས་ང་རང་ཚོ་བོད་པ་བོད་ཡིག་གསར་པ་ཞིག་བཟོས་ན་ཡག་པོ་འདུག་ཟེར་ནས། རྒྱ་གར་གྱི་ཨེ་ནི་དེ་བ་ནཱ་ག་རི་ཟེར་ཡག་གི་རྒྱ་གར་གྱི་ཡི་གེ་ལ་དཔེ་བལྟས་བྱས། ཨེ་ནི་དབྱངས་དང་གསལ་བྱེད་ཡོད་བསྡད་པ་དེ་འདྲའི་ཅིག་གི་ད་ཡི་གེ་དེ་དཔེ་བལྟས་བྱས། ཨེ་ནི་ང་རང་ཚོ་བོད་ཡིག་གསར་དུ་བཏོད་བྱས་འདུག་ས་རེད། དེའི་གཞུག་གུ་ཨེ་ནི་དུས་རབས་བརྒྱད་པའི་ནང་ལ། བརྒྱད་པའི་ནང་ལ་ཡ་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨེ་ནི་ད་བོད་ཀྱི་ནང་ཆོས་འདི་སྤུས་དག་པོ་ཅིག་གི་དགོས་ཡག་དང་། དེ་ནཱ་ལེནྡྲ་རང་ལ་ཁུངས་གཏུགས་ནས་སྤུས་དག་པོ་ཅིག་གི་ཡོང་ཡག་ཅིག་དགོངས་པ་བཞེས་ནས། ཨེ་ནི་མཁན་ཆེན་ཞི་བ་འཚོ་ཤཱནྟ་རཀྵི་ཏ་ཨེ་ནི་བོད་ལ་ཡ་གདན་ཞུ་གནང་། ཨེ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ཚར་བའི་རྗེས་ལ་ཡ་བོད་ཀྱི་ཁྱེད་རང་ཚོ་བོད་ཡིག་འདུག་ག། བྱས་ཙང་ཀ་པཱ་ལི་ཨེ་ནི་ལབ་ཡག་དང་ཅིག་ལེགས་སྦྱར་ལབ་དགོས་ཡ་མི་འདུག། ཁྱེད་རང་ཚོ་ད་བོད་ཡིག་ནང་ལ་བོད་ཡིག་ཞིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཅིག་བཀའ་བསྟན་བཅོས་ཚུར་བོད་ཡིག་ནང་ལ་ཚུར་བསྒྱུར་ཡག་ཅིག་བྱེད་ཀྱི་ཡིན་ན། དེ་ཡག་པོ་ཡོང་ས་རེད་ཟེར་ནས་མཁན་ཆེན་ཞི་བ་འཚོས་བཀའ་སློབ་འདུག་སེ་གནང་བྱས། ད་ལྟ་མཁས་པ་ཁ་ཤས་ཀྱིས་ལབ་ན་མཁན་ཆེན་ཞི་བ་འཚོ་ཁོ་རང་རང་ཡང་བོད་ཡིག་ལ་ཐུགས་སྣང་གནང་པའི་ལོ་རྒྱུས་དེ་འདྲ་བཤད་ཡག་འདུག། འདུག་ཟེར་ནས་ད་ག་ད་ཨེ་ནི་བོད་ཡིག་ང་རང་ཚོ་ད་རྒྱ་གར་གྱི་དེ་བ་ནཱ་ག་རིའི་ཡི་གེ་ལ་དཔེ་བལྟས་ནས་དབྱངས་དང་གསལ་བྱེད་བྱས་ནས་ཡོད་བསྡད་པའི་ཡི་གེ་ཟུར་གསལ་ཅིག་ཡོད་བསྡད་པ་དེའི་ཐོག་ལ་ཡ་ཨེ་ནི་པཱ་ལིའི་གཞུང་ནང་ལ་ཡོད་བསྡད་པ་དང་ལེགས་སྦྱར་གྱི་གཞུང་ནང་ལ་ཡོད་བསྡད་པ་ཨེ་ནི་མང་པོ་ཅིག་ད་བོད་ཡིག་ནང་ལ་བསྒྱུར་བྱས། ད་ང་ཚོ་ནམ་རྒྱུན་ད་བཀའ་འགྱུར་པོ་ཏི་100་ལྷག་ཙམ་ ཨེ་ནི་བསྟན་འགྱུར་པོ་ཏི་200་ལྷག་ཙམ་ཅིག་ང་ཚོ་བོད་ཡིག་ནང་ལ་ཡོད་རེད། དེ་ཚང་མ་ལོ་པཱ་ལི་དང་འདུལ་བའི་གཞུང་དེ་ཚོའི་གྲས་དེ་ཕལ་ཆེར་པཱ་ལིའི་གཞུང་གཙོ་བོ་ཡིན་ས་རེད། ད་དེ་ནས་ཨེ་ནི་ཕར་ཕྱིན་སྐོར་དང་ཅིག་ཨེ་ནི་དབུ་མའི་སྐོར་དེ་ཚོའི་གྲས་དེ་ད་ལེགས་སྦྱར་གྱི་སྐད་གཙོ་བོ་རེད་ཤག་བྱས་ནས། ད་འོ་དེ་ཡང་ད་འཇུག་པ་རང་འགྲེལ་དེ་དབུ་མ་འཇུག་པ་དང་ཨེ་ནི་འཇུག་པ་རང་འགྲེལ་ཨེ་ནི་ཟླ་བ་གྲགས་པ་ཁོ་རང་གིས་བརྩམས་བཞག་པ་དེ་ང་ཚོ་བོད་ཡིག་ནང་ལ་ཚུར་བསྒྱུར་བྱས་འདུག་བྱས་ནས། ད་བོད་ཀྱི་སངས་རྒྱས་པའི་ཆོས་འདི་ནཱ་ལེནྡྲའི་ཆོས་བརྒྱུད་ལ་ཁུངས་གཏུགས་ནས། དེའི་དུས་ནཱ་ལེནྡྲའི་ཆོས་བརྒྱུད་རྩ་ཆེན་པོ་རེད་ཟེར་མིན་པ། ནཱ་ལེནྡྲའི་མཁས་པའི་དབང་པོ་ཀླུ་སྒྲུབ་དང་ཨེ་ནི་ད་དེ་ཐོགས་མེད་ལ་སོགས་པ་དང་ཨེ་ནི་ལྷག་པར་ད་སྐབས་སུ་བབ་པ་ཟླ་བ་གྲགས་པ། ཁོང་གི་གཞུང་དེ་ཚོའི་གྲས་དེ་བོད་ཡིག་ནང་ལ་བསྒྱུར་བྱས། ཨེ་ནི་བོད་པ་ཚོས་སློབ་སྦྱོང་བྱས་བྱས་འདུག་སེ་རེད། ཨེ་ནི་ངས་ད་དབུ་མ་འཇུག་པ་ཆུང་ཆུང་སྒང་ནས་བློ་ལ་ཟིན་པ་རེད། ཉི་མ་གཉིས་གསུམ་གཉིས་གསུམ་ནང་ལོགས་ལ་དབུ་མ་འཇུག་པ་ཆ་ཚང་རེད་འདུག་སེ་འགྲོ་གི་ཡོད། ཨེ་ནི་དབུ་མ་འཇུག་པ་པའི་ག་སོ་ད་བློ་ལ་ཟིན་ནས་མར་ངག་ཐོག་ནས་མར་སྐྱོར་བྱས་འདུག་སེ་འགྲོ་གི་ཡོད་རེད། ཨེ་ནི་དོན་དག་ནི་ཤེས་ཀྱི་ཡོད་མ་རེད་པ། ད་ཆུང་ཆུང་ཆུང་རེད་པ། དེ་དུས་འདུག་སེ་བྱས་ནས་ད་ཨེ་ནི་དབུ་མ་འཇུག་པའི་བཤད་ལུང་ངས་གླིང་རིན་པོ་ཆེ་སྐུ་མདུན་ནས་ངས་ཐོབ་པ་ཡིན། ད་འཇུག་པ་རང་འགྲེལ་གྱི་བཤད་ལུང་འདི་མཁན་རིན་པོ་ཆེ། ཀུན་དགའ་དབང་ཕྱུག་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་ཕལ་ཆེར་ས་སྐྱ་རེད། མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་སྐུ་མདུན་ནས་ངས་དེ་འཇུག་པ་རང་འགྲེལ་གྱི་བཤད་ལུང་ཐོབ་པ་ཡིན། བྱས་ནས་ངས་དེ་ཡང་ད་ལེགས་སྦྱར་གྱི་གཞུང་རྒྱ་གཞུང་ཁོ་ར་གཙོ་བོ་རུ་བརྩིས་ཏེ་བྱེད་བསྡད་ཀྱི་ཡོད། ས་ད་ད་རེས་དེ་སྐབས་སུ་བབ་པ་ད་འཇུག་པ་རང་འགྲེལ། ད་དེའི་མ་ད་བཤད་ལུང་མ་ཅིག་བསྡུས་བསྡུས་ཞུ་ཡ་བྱས་འདུག་བྱས་ན། ད་སྔོན་ལ་སངས་རྒྱས་པའི་ཆོས་དེ་ངས་ད་གིན་བཤད་པ་ནང་བཞིན་རེད། གཅིག་རྒྱུ་མཚན་བརྟག་དཔྱད་བྱས་ནས་དད་པ་བྱེད་དགོས་མིན་པ་བྱས། རྒྱུ་མཚན་བརྟག་དཔྱད་བྱས་ནས་འགྲོ་ཡ་བྱས། ཨེ་ནི། དེ་གཞི་ལ་བཞག་ནས་ནཱ་ལེནྡྲའི་མཁས་པ་དེ་དེ་རིགས་པས་བརྟག་དཔྱད་བྱས་ནས་འགྲོ་ཡ་བྱས། ད་གསུངས་ཤིག་འདུག་ག་དབུ་མ་འཇུག་པ་ཆ་བཞག་ནས་རིགས་པས་བརྟག་དཔྱད་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཅེས། ཟླ་བ་གྲགས་པའི་ཞེ་ས་མ་ཞིག་ཏུ་ཁར་ཁ་ཐུག་ཞག་རེད་ཤག་དེ་ཉིད་གཤེགས་ཟིན་ཟབ་མོ་འཇིགས་རུང་འདི་ནི། སྔོན་གོམས་ཉིད་ལས་སྐྱེ་བོ་ཡིས། ངེས་པར་རྟོགས་འགྱུར་འདི་ནི་གསན་རྒྱ་ཆེ་ཡང་། གཞན་གྱི་ཐུགས་སུ་ཆུད་མི་འགྱུར་ཟེར་ནས། དེ་དུས་པའི་ནཱ་ལེནྡྲའི་མཁས་པའི་ཡོངས་གྲགས་ཀྱི་ད་མཁས་པའི་གཙུག་རྒྱན་གྲས་རེད། འཇུག་པ་རང་འགྲེལ་ནང་ལ་ཡོད་རེད་བཞུགས་ཏེ། ཨ་ནི་སློབ་དཔོན་དབྱིག་གཉེན་དང་ཕྱོགས་ཀྱི་གླང་པོ་དང་། ཨ་ནི་ཆོས་ཀྱི་གྲགས་པ་དང་། འོ་དེ་ཚོའི་གྲས་དེ་མཁས་པའི་དབང་པོ་རེད། རེད་དེ་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཕྲ་ཞིང་ཕྲ་བ་དེ་ཨ་ནི་སྤངས་སམ་ཞེ་ན་དེ་སྐད་དུ་སྨྲའོ། ཞེས་དེ་འདྲ་གསུངས་འདུག་ག་ཞེ་པོ་ཅིག་དེ་རེད་ཤག་ཁར་ཁ་ཐུག་རེད་ཤག་བྱས་ནས་ད་འོ། ཨ་ནི་ང་དེ་ཉིན་ལྟར་རེ་ད་དབུ་མ་འཇུག་པ་དེང་སང་ཉིན་དེང་སང་ད་སྟོན་ཐུབ་ཀྱི་མི་འདུག་མི་འདུག་དེ་འཇུག་པ་རང་འགྲེལ་ངས་ཉིན་ལྟར་རེ་ཤོག་ལྷེ་ཁ་ཤས་ཁ་ཤས་ཀློག་བསྡད་ཀྱི་ཡོད། བྱས་ནས་ད་དབུ་མ་འཇུག་པ་འཇུག་པ་རང་འགྲེལ་གྱི་ནང་ལ་ཡོད་བསྡད་པའི་ད་འོ། ཨ་ནི། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ་ཟེར་ཏེ། ང་བསམ་བློ་ཞིབ་ཞིབ་བཏང་བྱས། ཨ་ནི། ཅེས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས། བསམ་བློ་བཏང་བསམ་བློ་བཏང་ཡོང་དུས་ཙང་ནས་ཆོས་རྣམས་ཀྱི་རང་བཞིན། རེད་དང་རྗེན་པ་ཅིག་ཕར་ད་ག་ལེ་ག་ལེ་བློས་ཤེས་ཐུབ་ཡ་ཅིག་ད་དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྐྱུ་རུ་ར་ཟེར་དེ་དཔེ་དེ་ཕྱི་གསལ་ནང་གསལ་རུ་ཡོད་བསྡད་པ་ཅིག་གིས་དེ་འདྲ་ཅིག་གི་འབྲས་བུ་དེ་འདྲ་བརྗོད་པ་རེད། དེ་དཔེ་ལ་བཀོད་ནས་ཨ་ནི་ཇི་ལྟ་ཇི་སྙེད་ཀྱི་དཔེ་ཆོས་གང་དང་གང་ཡིན་ནའི་དེ་གྱིས་དེ་ཨོ་ཁོ་གང་ལྟར་ཕྱིའི་སྣང་ཚུལ་ཙམ་མ་ཡིན་པ་ཁོ་དོན་གྱི་ཡིན་ལུགས་དེ་ཡིན་དེ་དཔེ་དཔྱིས་ཕྱིན་པ་ཕར་གཏན་ལ་ཕབ་ནས། མདོར་ན་ང་རང་ཚོ་ཞིག་ནང་པའི་གཞུང་ནས་བདེན་པ་གཉིས་ཅེས་གསུང་ཡག་དེ། ལྷག་པར་ཨེ་ནི་དབུ་མའི་གཞུང་ནས་ཨེ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ནས་བཤད་བསྡད་ཡག་དེ། བདེན་གཉིས་ངོ་བོ་གཅིག་ལ་ཨེ་ནི་ལྡོག་པ་ཐ་དད་ཟེར་ནས་ད་བཤད་བསྡད་ཀྱི་ཡོད་རེད། དེ་བདེན་པ་རེད། ཆོས་གང་དང་གང་ཡིན་ནའི་ཆོས་ཅན་དེ་ཡིན་དེ། ཨོ། ཁོ་ར། ཆོས་ཅན་ཡོད་པ་བྱས་ནས་དེའི་ད་སྐྱེ་འཇིག་སྐྱེ་འགག་གནས་གསུམ་ཡོད་བསྡད་མཁན་ཅིག་ད་དེ་རང་བཞིན་ཕར་འདུག་བསམ་བཏང་ན་ཨེ་ནི། ཨོ་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ། ཨོ། རྒྱུས་བསྐྱེད་པ་རེད། ཨེ་ནི་རྒྱུ་འབྲས་ཀྱི་རྣམ་གཞག་དེ་ཡིན་དེ་དཔྱད་ཡོང་ན་ཨེ་ནི་བས་རྙེད་རྒྱུ་མེད་བསྡད་པ་ཅིག་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ད། ད་ག་སོགས་རེད་པ་གི་དཔྱད་པ་བྱས་ནས་འགྲོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་གསུངས་ཤག་ད་དེ་དགོས་པ་དེ་ད་ཞུ་ཡག་གི་དེ་ལྟར་བློ་གྲོས་ཟེར་གྱི་སྣང་བ་རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། ཨེ་ནི། ཆོས་ཐམས་ཅད་སྣང་བ་ལྟར་དུ་དོན་གྱི་ངོས་ནས་ཡོད་བསྡད་པ་ཞིག་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་མེད་བསྡད་པ་དེ་100%ཐམ་པ་ཐག་ཆོད་པ་ཅིག་གིས། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར་རྟོགས་ཏེ། ཨེ་ནི་ང་རང་ཚོའི་ཆགས་སྡང་གི་དེ་ཉོན་མོངས་དེ་ཚོའི་གྲས་དེ་རྩ་བ་ཨ་འཐས་ཀྱི་འཛིན་པ་ཅིག་དེ་ཨེ་ནི་ཡོང་བསྡད་མཁན་ཅིག་གིས། ཨེ་ནི། ད་དབུ་མ་འཇུག་པའི་ནང་ལ་གསུངས་ཡོད་རེད། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ནས་འོ་ད་གསུངས་ཡོད་རེད། ས་དེ་འདྲ་ཡིན་དུས། ཕར་ཡིན་ལུགས་དཔྱད་ནས་སྣང་ཚུལ་ཙམ་ལ་ཆ་མ་བཞག་པ་བྱས། ཁོ་ཡིན་ལུགས་ལ་དཔྱད་ནས། ད་ང་རང་ཚོ་ནམ་རྒྱུན་ད་ག་ཟེར་དགོས་རེད་ད། བཤད་བསྡད་ཡ་དེ། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། ཨེ་ནི་འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས། རྒྱུ་འབྲས་ངོ་བོ་གསུམ་ཚང་མ་ལོག་ལ་དཔྱོད་པ་ཨེ་ནི་རྟེན་འབྱུང་གི་གཏན་ཚིགས་ཟེར་ནས་ད་འདུག་གསུང་གི་འདུག་ག་རང་བཞིན་མེད་པའི་སྒྲུབ་བྱེད་མང་པོ་ཞེ་པོ་བསམ་བཏང་འདུག་ག་བྱས་ཙང་འདི་གི་འདི་གི་དོན་དག་འདི། བདེན་འཛིན་གྱི་ཨ་འཐས་ཀྱི་འཛིན་པ་དེ་ལྡོག་ཡག་གི་དོན་དག་ལ། བྱས་དེ་འདྲ་ཡིན་དུས། དེ་ང་རའི་ངོས་ནས་ཆ་བཞག་ནས། ད་གིན་ཞུ་ཡག་འདི་རེད། དབུ་མ་འཇུག་པ་ཆུང་ཆུང་སྒང་ནས་ཟིན་པ་རེད། ཞེ་དྲག་ཤེས་ཀྱི་ཡོད་མ་རེད། དོ་སྣང་གང་ཡང་ཡོད་མ་རེད། དེ་ནས་ག་ལེ་ག་ལེ་ལ་ཡ། དབུ་མའི་ལྟ་བ་ལ་ཡ་དོ་སྣང་རུ་གསར་པ་ཞིག་སླེབས་འདུག་ཟེར་ནས། ཨེ་ནི་དབུ་མ་འཇུག་པའི་འཇུག་པ་རང་འགྲེལ་ཉིན་རེ་བཞིན་དུ་ཏོག་ཤོག་གཅིག་གཉིས་གཅིག་གཉིས་ཀློག་བསྡད་ཀྱི་ཡོད། བྱས་ནས་ད་གང་ལྟར་མངོན་པའི་ང་རྒྱལ་མེད་ན་ད་ག་ས་དེ་དག་རང་ཡང་ལ་གནས་པའི་སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོའོ། འགོག་བདེན་ཐོབ་ཡག་གི་རེ་བ་རུ་ཅིག་སྒང་ལ་ངས་རྒྱབ་བསྡད་ཀྱི་ཡོད། དེའི་དེ་སྨོན་ལམ་རྒྱབ་ནས་བྱུང་བ་མ་རེད་ད། དཔེ་ཆ་བལྟས། ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་ཞི་གནས་དེ་ཡོད་མ་རེད་དེ། ཡིན་ནའི་དཔེ་ག་ཚོད་ཐུབ་ཐུབ་ཀྱི་བར་བསམ་བློ་བཏང་ནས། འོ་དེ་འདྲའི་གི་ཐོག་ནས་ཨེ་ནི། གོ་བ་ཅིག་གཏིང་ཟབ་པོ་རུ་ཞིག་སླེབས་ཡོང་དུས་སེམས་ལ་ཡ་འགུལ་སྐྱོད་ཐེབས་ཡ་ཅིག་གི། ད་ལྟའི་སྣང་ཚུལ་འདི་ཡི་འདི་སྣང་བ་ལྟར་དུ་གྲུབ་མེད་བསྡད་པ་ད་ཐག་ཆོད་པ་རེད་བསམ་པ་ཅིག་ཨེ་ནི་དེ་ལ་ཡ་ད་ནུབ་ཕྱོགས་ནས་ཀོན་ཊམ་ཕི་སིག་སི་བྱས་ནས་དེ་འདྲའི་གི་ད་ལྟ་གྲུབ་སླེབས་ཀྱི་འདུག་ག་ད་ཀོན་ཊམ་ཕི་སིག་སི་གི་ད་ནང་ཆོས་ཀྱི་ད་ལྟ་གྲུབ་ལ་ཡ་དེ་མཐུན་ཕྱོགས་ཀྱི་ཞབས་འདེགས་སྒྲུབ་ཀྱི་ཡོད་པ་ད་ཞབས་འདེགས་སྒྲུབ་ཡ་ཅིག་ཏན་ཏན་རེད་ཤག་ བྱས་འདུག་བྱས་ནས་ད་གང་ལྟར་ག་སོགས་རེད། སྟོང་ཉིད་ཀྱི་ལྟ་བ་ལ་ཡ་ཕྲན་བུ་གཅིག་གི་ད་ཐོས་བྱུང་གི་ཤེས་རབ་ཙམ་མ་ཡིན་པའི་བསམ་བྱུང་གི་ཤེས་རབ་ཀྱི་སྟེང་ནས་གཅིག་གི་ངེས་པ་པའི་རྙེད་བསྡད་མཁན་གཅིག་གི་འོ་དེ་འདྲ་ཞིག་ཡིན། ཉིན་རེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་ངས་སྒོམ་རྒྱག་གཙོ་བོ་བྱས་ནས་ངས་སྒོམ་གྱི་ཡོད་རེད། ད་ཡིན་ནའི་སྟོང་ཉིད་ཀྱི་ལྟ་བ་རྐྱང་རྐྱང་སྒོམ་པ་ཡིན་ན། ད་ཟླ་བ་གྲགས་པས་གསུངས་པ་ནང་བཞིན་རེད། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དག་ནི་སྤོས་ལ་ཆུ་འདྲ་ཡུན་རིང་དུ། ཡུན་རིང་དུ་གནས་པ་ག་ས། ལོངས་སྤྱོད་གནས་ལ། ལོངས་སྤྱོད་གནས་ལ་གནས་པ་ལྟ་བུ་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེར་བསྟོད་པར་བགྱི་ཟེར་ནས། སྟོང་ཉིད་ཀྱི་ལྟ་བ་ཡོད་པ་ཡིན་ན་ཡང་དེ་ཐབས་རྒྱ་ཆེན་པོ་སྙིང་རྗེ་ཆེན་པོས་ཟིན་པ་ཅིག་གིས་འདི་མ་བྱུང་ན་ཨེ་ནི་ཚོགས་གཉིས་ཟེར་ཡ་དེ་ཡོང་གི་ཡོད་མ་རེད་ལ། རྣམ་མཁྱེན་ཐོབ་ཡག་གི་རྒྱུ་ལ་ཡང་འགྲོ་གི་ཡོད་མ་རེད། ས་ལམ་འགྲོ་ཐུབ་ཡག་ཡོད་མ་རེད། འོ་དེ་འདྲ་ཡིན་དུས་པའི་ཉིན་རེ་བཞིན་དུ་པའི་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་ཉིན་རེ་བཞིན་དུ་འདུག་སེ་བྱེད་བསྡད་ཀྱི་ཡོད། ཟེར་ཁོ་ལོ་རུ་འདུག་སེ་མ། ལོ་10་20་འདུག་སེ་ཕྱིན་པའི་ཁ་ཐུག་ལ་ཡ་ཏན་ཏན་བློ་ལ་ཡ་འགྱུར་བ་ཐེབས་ཡག་ད་གསལ་པོ་ཆགས་འདུག་བྱས་ཙང་ཀ་ངས་ཁྱེད་རང་ཚོ་ཆོས་གྲོགས་ཚོ་ལ་ཡ་ང་རའི་ཉམས་མྱོང་གི་ཐོག་ནས་དངོས་ཡོད་གནས་ཚུལ་དེ་འདི་འདྲ་རེད་ད། འདི་འདྲ་རེད་ད། དཔེ་ཆ་ནང་འདྲ་འདུག་ག་ཟེར་དེ་མིན་པ་བྱས། བསམ་བློ་བཏང་དུས་ཏན་ཏན་འདི་ཚོར་བ་ཞིག་སླེབས་བསྡད་ཡག་དང་། བསམ་བློའི་འགྱུར་བ་དེ་ཏན་ཏན་འགྲོ་ཡག་ཡོད་བསྡད་པ་ཅིག་གིས། ད་དེ་ཨ་ནི་ད་གིན་ཞུ་ཡག་རེད། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལ་རི་བོང་བློ་ཟེར་ཡག་དེ་ཨ་ནི་ཁོ་ཆགས་སྡང་གི་ཉོན་མོངས་དེ་རང་ཤུགས་ཀྱིས་ཤུགས་ཆུང་རུ་འགྲོ་བསྡད་ཡག་ཅིག་གིས། ཨོ་དེ་འདྲ་ཞིག་འདུག་ད་བྱས་ན། ངས་ལགས་ད་འདི་ཅིག་ཞུ་སྙིང་འདོད་བྱུང་། ང་རང་ཆ་བཞག་ན་ནང་པའི་དགེ་སློང་ཅིག་རེད། ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་རྗེས་འབྲང་ཞིག་ཆགས་བསྡད་ཡོད་རེད། དེ་དང་ཆབས་ཅིག་སེམས་ཅན་ཐམས་ཅད་ཟེར་གྱི་ཡོད་མ་གཏོགས་ནང་པ་གཅིག་པོ་ཟེར་གྱི་ཡོད་མ་རེད། ས་ད་ཆ་ཁ་ཡོད་ལག་ཡོད་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་བདུན་བརྒྱད་ཅིག་ཡོད་དེ་བ། 70། ཁ། 70། ཨོ་དུང་ཕྱུར་70་ཞིག་བི་ལིན་70་ཞིག་ཡོད་དེ་བ། དེ་ཡི་དེ་ཚང་མ་ལོ་ད་མི་གཅིག་པ་རེད། དེ་བསམ་བློ་བཏང་ཡག་གི་ཀླད་པའི་ཆ་རྐྱེན་ཡོད་བསྡད་པ་གཅིག་པ་རེད། བྱས་ཙང་ཀ་ད་དངོས་ཡོད་གནས་ཚུལ་ཡ་གཅིག་འཛམ་བུ་གླིང་འདི་སྒང་ལ་པའི་ཆགས་སྡང་གི་རྐྱེན་པས་རེད་བ། ཨེ་ནི་རྙོག་དྲ་མང་པོ་ཅིག་དེ་སྔ་ཡང་བྱུང་བ་རེད་ལ། ཁོ་ད་ལྟ་ཡིན་ནའི་ཡོང་བསྡད་ཀྱི་འདུག་ག་འོ་ད་དེ་ལ་ཡང་ཕྲན་བུ་ཅིག་གི་ཕན་ཐོགས་ཅིག་ཨེ་ཡོང་མི་ཡོང་བསམ་ནས་ངས་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་གང་ལྟར་ཅིག་བྱམས་བརྩེ་ཟེར་ཡ་དེ་ཡང་སྤེལ་ཐུབ་པ་བྱུང་ན། ཨེ་ནི་ནམ་རྒྱུན་དཔེ་མི་ལ་སྡུག་བསྔལ་བཟོ་ཡ་དེ་ཞེ་སྡང་གི་དབང་གིས་ཡོང་གི་འདུག་ག་དབུ་མ་འཇུག་པའི་ནང་ལ་ཡོད་རེད། རེད་བ། ཁོང་ཁྲོ་ཟ་ཡོང་དུས་ཙ་ནས་སོ་སོའི་སེམས་མ་སྐྱིད་པ། རོགས་པ་ཡང་མ་སྐྱིད་པ། ཨེ་ནི་དེ་ཡང་དབུ་མ་འཇུག་པའི་ནང་ལ་ཡོད་རེད། ཁོང་ཁྲོ་ཟ་ཡོང་དུས་གདོང་དེ་ཡང་མི་སྡུག་པ་ཆགས་ཡོང་གི་རེད། དངོས་གནས་རེད་བ། ད་བཟོད་པ་སྒོམ་པ་ཡིན་ན་མི་འཛུམ་ཤིག་ཤིག་ཅིག་གི་ལྷོད་ལྷོད་ཅིག་ཡོང་གི་རེད་ཟེར་ནས་དེ་ཟླ་བ་གྲགས་པས་དེ་གསུང་གི་འདུག་ག་དེ་སེམས་བསྐྱེད་གསུམ་པ་རེད་བཞི་པ་རེད་ཅེ་ན། གསུམ་པ། མི་སྡུག་གཟུགས་སུ་ཤེས་བྱས། དམ་པ་མིན་པར་འདྲི། ཨོ། མི་སྡུག་གཟུགས་སུ་ཤེས་བྱས། དམ་པ་མིན་པར་འདྲི། ཚུལ་དང་ཚུལ་མིན་ཤེས་པས་རྣམ་དཔྱོད་འཕྲོག་བྱེད་ཅིང་། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱུར་བར་བྱེད། བཟོད་པས་ཤེས་བྱེད་དང་གི་ཡོན་ཏན་རྣམ་དཔྱོད་དོ། བཟོད་པས་མཛེས་ཤིང་སྐྱེ་བོ་དམ་པ་ལ། འཕངས་དང་ལུགས་དང་ལུགས་མིན་ཤེས་པ་ལ། མཁས་པར་འགྱུར་ཞིང་དེ་ཡི་འོག་ཏུ་ནི། ལྷ་མིར་སྐྱེ་དང་སྡིག་པ་ཟད་པར་འགྱུར་ཞེས་ནས། དེ་དངོས་ཡོད་གནས་ཚུལ་ཡིན་ན་འགྲེལ་བཤད་སྐྱོན་གྱི་འདུག་ག་ཟླ་བ་གྲགས་པས། བྱས་ཙང་ང་རང་ཚང་མ་ལོ་ཨེ་ནི་ཞེས་འཛམ་བུ་གླིང་འདི་སྒང་ལ་ཡ་འཆམ་པ་ཅིག་དང་ཨེ་ནི་ང་རང་ཚང་མ་ལོ་གཅིག་གིས་གཅིག་ལ་ཡ་བརྩེ་བ་ཡོད་བསྡད་པ་བྱུང་བ་ཡིན་ན་འཛམ་བུ་གླིང་འདི་བདེ་སྐྱིད་ཡོང་གི་རེད། ས་དེ་འདྲ་ཡིན་དུས་ད་བརྩེ་བ་གོང་ནས་གོང་དུ་སྤེལ་ཡ་ལ་ཡ་དེ་འགལ་རྐྱེན་ཁོང་ཁྲོ་ལ་ཡ་ད་མཉམ་པོ་བསྟེན་ཡ་ཅིག་ བྱས་ཙང་ད་ཆོས་ལུགས་ཚང་མ་ལོག་གི་ཨེ་ནི་བྱམས་བརྩེ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། བྱས་ཙང་ཀ་ཆོས་ལུགས་ཚང་མ་ལོག་གི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་ཅིག་སེམས་ཀྱི་ཞི་བདེ་སྒྲུབ་ཡག་གི་ནུས་པ་ཆ་རྐྱེན་ཏན་ཏན་ཡོད་བསྡད་པ་རེད་ཤག་ས་དེ་འདྲ་ཡིན་དུས་ང་རའི་ངོས་ནས་ཆོས་ལུགས་ཚང་མ་ལོག་པའི་མཐུན་པོ་གཅིག་དང་ཨ་ནི་ཐུན་མོང་གི་ཐོག་ནས་ང་ཚོ་འཛམ་བུ་གླིང་འདི་སྒང་གི་ཞི་བདེ་སེམས་ཀྱི་ཞི་བདེ་བརྒྱུད་ནས་ཞི་བདེ་སྤེལ་ཐུབ་པ་ཅིག་བྱེད་ཡག་གི་ངས་འབད་རྩོལ་བྱེད་ཀྱི་ཡོད་ལ་འབོད་སྐུལ་བྱེད་བསྡད་ཀྱི་ཡོད། འོ་དེ་འདྲ་ཞིག་རེད། ད་བྱས་ན་དེ་ད་བར་རེད། ང་ཚོ་བོད་ལ་ཡ་བཀའ་འགྱུར་བསྟན་འགྱུར་དེ་ཚང་མ་ལོག་མགོ་ལ་ཡ་རྒྱ་གར་སྐད་དུ་ཟེར་ཞིག་ཡོད་རེད། རྒྱ་གར་ཆོས་དང་པོའི་འབྱུང་ཁུངས་ནང་པའི་ཆོས་འབྱུང་ཁུངས་དེ་ཡིན་དུས་ཙང་ནས་ཨ་ནི་ད་ཆོས་ཁུངས་བཙུན་པ་བསྟན་པའི་ཆེད་དུ་མགོ་དེ་རྒྱ་གར་སྐད་དུ་ཟེར་ནས་རྒྱ་གར་སྐད་ཅིག་ཨ་ནི་ལེགས་སྦྱར་ཚིག་ཏུ་མིང་དེ་བཀོད་ཡོང་གི་ཡོད་རེད། ད་དེ་རྒྱ་གར་སྐད་དུ་མཱ་དྷྱ་མི་ཀ་ཨ་བ་ཏཱ་ར་ན་མ། ཨ་བ་ཏཱ་ར་ན་མ། བོད་སྐད་དུ་དབུ་མ་ལ་འཇུག་པའི་བཤད་པ་ཞེས་བྱ་བ་འཕགས་པ་འཇམ་དཔལ་བཤེས་གཉེན་དུ་གྱུར་པ་ལ་ཕྱག་འཚལ་ལོ། ད་བསྟན་བཅོས་རྩོམ་པའི་ཁ་ཐུག་ལ་ཡ་ཨ་ནི་སྔོན་གྱི་ཆོས་རྒྱལ་ཚོས་འགྱུར་ཕྱག་འདི་ཨ་ནི་འདུལ་བའི་སྐོར་ཡིན་ན་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར། ཅིག་གི་མདོ་སྡེའི་སྐོར་དེ་འདྲ་ཡིན་པ་ཡིན་ན་ཡང་། སངས་རྒྱས་དང་བྱང་ཆུབ་སེམས་དཔའ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་རོ། ད་མངོན་པའི་སྡེ་སྣོད་ཡིན་པ་ཡིན་ན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ད་དེ་འདུག་ཟེར་ཅིག་ཕྱག་སྲོལ་དར་འདུག་ག་དབུ་མ་ལ་འཇུག་པའི་བཤད་པ་ཞེས་བྱ་བ། འཕགས་པ་འཇམ་དཔལ་བཤེས་གཉེན་དུ་གྱུར་པ་ལ་ཕྱག་འཚལ་ལོ། དབུ་མའི་བསྟན་བཅོས་ལ་འཇུག་པར་བྱ་བའི་ཕྱིར། དབུ་མ་ལ་འཇུག་པ་རྩོམ་པར་འདོད་པས། ཡང་དག་པར་རྫོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་པས་ཀྱང་། ཐོག་མར་བཅོམ་ལྡན་འདས་སྙིང་རྗེ་ཆེན་པོ་སངས་རྒྱས་ཉིད་ཀྱི་རྒྱུ་ཕུན་སུམ་ཚོགས་པ་དང་པོ། སེམས་ཅན་འཁོར་བའི་བཙོན་རར་བསྡམས་པ་སྐྱབས་མེད་པ་དཔག་ཏུ་མེད་པ། མ་ལུས་པ་ཡོངས་སུ་སྐྱོབ་པའི་མཚན་ཉིད་ཅན་ལ་བསྟོད་པ་འོས་པ་ཉིད་དུ་བསྟན་པའི་ཕྱིར། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། ཉན་ཐོས་དང་རང་སངས་རྒྱས་དེ་ཡི་དེ་ཐུབ་པའི་དབང་པོའི་གསུང་གི་བྱིན་རླབས་ལ་བརྟེན་ནས་བྱུང་བ་རེད། ཐུབ་པའི་དབང་པོ་ཉིད་ཡང་ཨེ་ནི་བྱང་ཆུབ་སེམས་དཔའི་གནས་སྐབས་སྔོན་དུ་སོང་བའི་ཐོག་ནས་ཨེ་ནི་ཐབས་ཤེས་ཀྱི་ལམ་ལ་བསླབས་ནས་ཨེ་ནི་སངས་རྒྱས་པ་ཞིག་ད་རེད། ཟེར་དེ་འདྲ་ཡིན་དུས་འོ་ད་སངས་རྒྱས་ཀྱི་གོ་འཕང་དེ་པའི་སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་བྱང་ཆུབ་ཀྱི་སེམས་ཟེར་ན་བྱང་ཆུབ་སེམས་བློ་སྦྱངས་པའི་གནས་སྐབས་ཀྱི་དང་། འདུན་པ་གཉིས་ལྡན་གྱི་སེམས་མཚན་ཉིད་ཚང་བ་འདི་ད་འབྲས་བུ་ལ་བཞག་ད་ཨ་ད་དེ་བྱང་ཆུབ་སེམས་བློ་སྦྱངས་པའི་ཁ་ཐུག་གི་ད་སེམས་ལ་པའི་མྱོང་བ་སྐྱེ་བསྡད་མཁན་གྱི་འོ་དེ་འདྲའི་གི་བྱང་ཆུབ་སེམས་འདི་རྒྱལ་སྲས་རྣམས་ཀྱི་རྒྱུ་ཞེས་བྱ་བ་ལ་སོགས་པ་ཚིགས་སུ་བཅད་པ་གཉིས་སྨོས་སོ། དེ་ལ་གོང་ན་མེད་པའི་ཆོས་ཀྱི་དབང་ཕྱུག་ཕུན་སུམ་ཚོགས་པ་མངའ་བའི་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་པས་ཀྱང་དབང་ཕྱུག་དམ་པ་ཕུན་སུམ་ཚོགས་པ་ཉིད་དང་། ཉན་ཐོས་ལ་སོགས་པ་རྣམས་དེ་སྐད་མངའ་གྱུར་པའི་ཕྱིར་སངས་རྒྱས་བཅོམ་ལྡན་འདས་རྣམས་ལ་ཐུབ་པའི་དབང་པོ་ཞེས་བྱའོ། དེ་རྣམས་ལས་ཉན་ཐོས་ལ་སོགས་པ་དག་སྐྱེ་བས་ནི་དེ་དག་ལས་བསྐྲུན་པའོ། ཇི་ལྟར་ཞེ་ན། སངས་རྒྱས་རྣམས་འབྱུང་བར་འགྱུར་བ་ན་རྟེན་ཅིང་འབྲེལ་པར་འབྱུང་བ་ཕྱིན་ཅི་མ་ལོག་པ་སྟོན་པ་ལ་ཞུགས་པའི་ཕྱིར་ལ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་དཔེ་ལྟ་གྲུབ་ཀྱི་ཐོག་ནས་མར་བཤད་ཡོང་དུས་ཙང་ནས་རྟེན་འབྱུང་ཟེར་བ་དེ་གི་བརྟེན་ནས་འབྱུང་བ་བརྟེན་ནས་བཏགས་པ་ཟེར་བ་དེའི་ཐོག་ནས་ཆོས་རྣམས་ཀྱི་ཡིན་ལུགས་དེ་དེའི་ཐོག་ནས་བཤད་ཡོང་གི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་འོ་ད་དེ་དེ་གསུངས་ཤག་རྟེན་ཅིང་འབྲེལ་པར་འབྱུང་བ་ཕྱིན་ཅི་མ་ལོག་པར་སྟོན་པ་ལ་འཇུག་པའི་ཕྱིར། དེ་ཉན་པ་དང་བསམ་པ་དང་བསྒོམ་པའི་རིམ་པ་ལས་ཀྱང་ལྷག་པར་མོས་པ་ཇི་ལྟ་བ་བཞིན་ཉན་ཐོས་ལ་སོགས་པ་དང་ཡོངས་སུ་རྫོགས་པར་འགྱུར་བའི་ཕྱིར་རོ། ཡང་གལ་ཏེ་ཁ་ཅིག་གིས་རྟེན་ཅིང་འབྲེལ་པར་འབྱུང་བ་ཉེ་བར་བསྟན་པ་ཉན་པ་ཁོ་ན་ལས་དོན་དམ་པར་རྟོགས་པ་ལ་མཁས་སུ་ཟིན་ཀྱང་མཐོང་བའི་སྐྱེ་བ་ཁོ་ན་ལ་མྱ་ངན་ལས་འདས་པ་ཐོབ་པར་མི་འགྱུར་མོད་ཀྱི། དེ་ལྟ་ན་ཡང་ཉེ་བར་སྟོན་པའི་སྒྲུབ་པ་པོ་དག་གིས་ ལས་རྣམ་པར་སྨིན་པར་ངེས་པའི་འབྲས་བུ་ལྟར་ཚེ་རབས་གཞན་དུ་མངོན་པར་འདོད་པའི་འབྲས་བུ་ཡོངས་སུ་སྨིན་པ་གོར་མ་ཆག་ཐོབ་པར་འགྱུར་རོ། ཇི་སྐད་དུ་འཕགས་པ་ལྷས། དེ་ཉིད་ཤེས་པས་གལ་ཏེ་འདིར། མྱ་ངན་འདས་པ་མ་ཐོབ་ཀྱང་། སྐྱེ་བ་གཞན་དུ་འབད་མེད་པར། ངེས་པར་ཐོབ་འགྱུར་ལས་བཞིན་ནོ། མྱོང་ངེས་ཀྱི་ལས་ནང་བཞིན་རེད། ཞེས་བཤད་དོ། དེ་ཉིད་ཕྱིར་ན་དབུ་མ་ལས་ཀྱང་། རྫོགས་སངས་རྒྱས་རྣམས་མ་བྱུང་ཞིང་། ཉན་ཐོས་རྣམས་ཀྱང་ཟད་པ་ན། རང་སངས་རྒྱས་ཀྱི་ཡེ་ཤེས་ནི། གཏན་པ་མེད་པར་རབ་ཏུ་འབྱུང་། ཞེས་གསུངས་སོ། དེ་ལ་ཡང་དག་པའི་གདམས་ངག་གི་འབྲས་བུ་ཐོབ་པར་བྱེད་པས་ན་ཉན་ཐོས་དག་སྟེ། འདི་ལྟར་བྱ་བ་བྱས་སོ། འདི་ལས་སྲིད་པ་གཞན་མི་ཤེས་སོ་ཞེས་བྱ་བ་ལ་སོགས་པ་འབྱུང་བ་ཡིན་ནོ། ཡང་ན། འབྲས་བུའི་མཆོག་གམ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ལམ་དེ་བཞིན་གཤེགས་པ་རྣམས་ལས་ཐོས་ནས་དེ་དོན་དུ་གཉེར་བ་རྣམས་ལ་སྒྲོག་པར་བྱེད་པས་ན་ཐོས་སྒྲོག་ཟེར་ཏེ། དེ་བཞིན་གཤེགས་པའི་དྲུང་ནས་ཐོས། ཨེ་ནི་གཞན་ལ་ཕར་སྒྲོག་ང་རང་ཚོ་མང་པོ་ཅིག་ཐོས་སྒྲོག་གི་གཡབ་ཏོག་ཙམ་ཡོད་རེད་ད། སོ་སོའི་ཉམས་ལེན་ཞེ་དྲག་རང་མེད་པ་བྱས་ཅིག་དཔེ་ཆའི་ནང་ནས་མར་ཐོས་བསྡད་པ་དེ་ཨེ་ནི་གཞན་ལ་ཕར་སྒྲོག་བསྡད་ཡ་ཅིག་དོན་དུ་གཉེར་བ་རྣམས་ལ་སྒྲོག་པར་བྱེད་པས་ན་ཉན་ཐོས་དག་སྟེ། དམ་པའི་ཆོས་པདྨ་དཀར་པོའི་མདོ་ལས། མགོན་པོ་དེ་རིང་བདག་ཅག་ཉན་ཐོས་གྱུར། བྱང་ཆུབ་དམ་པ་ཡང་དག་བསྒྲགས་པར་བགྱི། བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་ཐོས། དེ་བས་བདག་ཅག་ཉན་ཐོས་མི་བཟད་འདྲ། ང་ཚོའི་འདིའི་གྲས་རུ་ཆགས་ཀྱི་མེད་འགྲོ་བསམ་གྱི་ད། བསམ་བློའི་ནང་ལ་ཅིག་རང་གཅེས་འཛིན་གྱི་བློ་དང་རང་དོན་དོན་གཉེར་གྱི་བློ་རུ་འཁོར་བ་བྱས། ད་ཡིན་ནའི་ཅིག་ཐེག་ཆེན་ག་ས་དེ་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་གཞུང་འདི་ཚོ་གྲས་ཡང་ཡང་གོ་ཐོས། སེམས་ཀྱི་གཏིང་ནས་པའི་དད་མོས་སྐྱེས། མྱོང་བ་ད་ཡོད་མ་རེད་དེ། ཡིན་ནའི་ད་ཐོས་སྒྲོག་གི་གཡབ་རུ་ཁྱབ་ཙམ་ཡོད་རེད་ད། བྱས་ནས། དེ། རང་སངས་རྒྱས་ཀྱི་བསྟན་པ་བར་དུ་ཞེས་གསུངས་སོ། དེ་ལ་ཡང་དག་པའི་གདམས་ངག་གི་འབྲས་བུ་ཐོབ་པར་བྱེད་པ་ལ་ཉན་ཐོས་དག་སྟེ། འདི་ལྟར་བྱ་བ་བྱས་སོ། འདི་ལས་སྲིད་པ་གཞན་མི་ཤེས་སོ་ཞེས་བྱ་བ་ལ་སོགས་པ་འབྱུང་བ་ཡིན་ནོ། ཡང་ན་འབྲས་བུའི་མཆོག་མཆོག་གམ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ལམ་དེ་བཞིན་གཤེགས་པ་རྣམས་ལས་ཐོས་ནས་དེ་དོན་དུ་གཉེར་བ་རྣམས་ལ་སྒྲོག་པར་བྱེད་པས་ན་ཉན་ཐོས་དག་སྟེ། དམ་པའི་ཆོས་པདྨ་དཀར་པོའི་མདོ་ལས། མགོན་པོ་དེ་རིང་བདག་ཅག་ཉན་ཐོས་གྱུར། བྱང་ཆུབ་དམ་པ་ཡང་དག་བསྒྲགས་པར་བགྱི། བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་ཐོས། དེ་བས་བདག་ཅག་ཉན་ཐོས་མི་བཟད་འདྲ། ཞེས་ཇི་སྐད་གསུངས་པ་ལྟ་བུའོ། བྱང་ཆུབ་སེམས་དཔའ་རྣམས་ཀྱང་དེ་ལྟ་ཡིན་མོད་ཀྱི། དེ་ལྟ་ན་ཡང་སྒྲོག་པར་བྱེད་པ་ཉིད་ཡིན་གྱི། རྗེས་སུ་མཐུན་པ་ཙམ་ཡང་མི་སྒྲུབ་པ་གང་ཡིན་པ་དེ་ནི་ཉན་ཐོས་ཡིན་པས་བྱང་ཆུབ་སེམས་དཔའ་རྣམས་ལ་ཐལ་བར་མི་འགྱུར་རོ། སངས་རྒྱས་ཀྱི་སྒྲ་འདི། སངས་རྒྱས་ཀྱི་དེ་ཉིད་ཉན་ཐོས་དང་རང་སངས་རྒྱས་དང་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གསུམ་ཆར་ལ་ཡང་འཇུག་སྟེ། དེས་ན་སངས་རྒྱས་ཀྱི་སྒྲས་རང་སངས་རྒྱས་དག་བསྙད་དོ། དེ་དག་ནི་བསོད་ནམས་དང་ཡེ་ཤེས་གོང་དུ་འཕེལ་བའི་ཁྱད་པར་གྱིས་ཉན་ཐོས་རྣམས་ལས་ཁྱད་པར་དུ་འཕགས་པའི་ཕྱིར་དང་། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དང་ཐུགས་རྗེ་ཆེན་པོ་དང་རྣམ་པ་ཐམས་ཅད་མཁྱེན་པ་ལ་སོགས་པ་མེད་པའི་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པས་དམན་པའི་ཕྱིར་ན་འབྲིང་ངོ་། སངས་རྒྱས་འབྲིང་ཟེར་ཡ་དེ། དེ་ཉིད་ཀྱི་ཕྱིར་དེ་དག་ནི་ཉེ་བར་མ་བསྟན་པ་ཡེ་ཤེས་འབྱུང་ཞིང་བདག་ཉིད་གཅིག་པུའི་ཕྱིར། རང་ཉིད་སངས་རྒྱས་པས་རང་སངས་རྒྱས་སོ། ཇི་སྐད་བཤད་པའི་ཚུལ་གྱིས་ཉན་ཐོས་དང་རང་སངས་རྒྱས་དེ་དག་ནི་དེ་བཞིན་གཤེགས་པའི་ཆོས་བསྟན་པ་ལས་ངེས་པར་འབྱུང་བ་ཉིད་ཀྱི་ཕྱིར། ཐུབ་པའི་དབང་པོ་ལས། ཐུབ་པའི་དབང་པོའི་གསུང་ལས་སྐྱེས་པ་རེད། ཡང་ཐུབ་པའི་དབང་པོ་རྣམས་གང་ལས་བལྟམས་ཤེ་ན། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཞེས་བྱ་བ་སྨོས་ཏེ། གལ་ཏེ་བྱང་ཆུབ་སེམས་དཔའ་རྣམས་ཀྱང་དེ་བཞིན་གཤེགས་པའི་ཉེ་བར་བསྟན་པ་ལས་སྐྱེས་པར་འགྱུར་བས་རྒྱལ་བའི་སྲས་ཞེས་བརྗོད་པ་མ་ཡིན་ནམ། དེའི་ཕྱིར་ཇི་ལྟར་སངས་རྒྱས་བཅོམ་ལྡན་འདས་རྣམས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤེ་ན། འདི་ནི་བདེན་མོད་ཀྱི། འོན་ཀྱང་རྒྱུ་གཉིས་ཀྱིས་བྱང་ཆུབ་སེམས་དཔའ་དག་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་རྒྱུར་འགྱུར་ཏེ། གནས་སྐབས་ཀྱི་ཁྱད་པར་དང་ཡང་དག་པར་འཛིན་དུ་བཅུག་པ་ལས་སོ། དེ་ལ་གནས་སྐབས་ཀྱི་ཁྱད་པར་ལས་ནི། དེ་བཞིན་གཤེགས་པའི་གནས་སྐབས་ནི་བྱང་ཆུབ་སེམས་དཔའི་གནས་སྐབས་ཀྱི་རྒྱུ་ཅན་ཡིན་པའི་ཕྱིར། དེ་བཞིན་གཤེགས་པ་ཐམས་ཅད་ལ་བྱང་ཆུབ་སེམས་དཔའི་གནས་སྐབས་སྔོན་དུ་སོང་བའི་ཐོག་ནས་ད་སངས་རྒྱས་པ་ཞིག་རེད་པ། འོ་དེའི་གོ་བ་གཅིག་བཤད། བྱང་ཆུབ་ཀྱི་སེམས་ཡང་དག་པར་རྗེས་སུ་འཛིན་དུ་བཅུག་པར་འདོད་པ། མ་རེད། བྱང་ཆུབ་སེམས་དཔའི་གནས་སྐབས་ཀྱི་རྒྱུ་ཅན་ཡིན་པའི་ཉིད་ཀྱི་ཕྱིར་རོ། ཡང་དག་པར་འཛིན་དུ་འཇུག་པ་ལས་ནི། ཇི་ལྟར་འཕགས་པ་འཇམ་དཔལ་བྱང་ཆུབ་སེམས་དཔར་གྱུར་པ་ཉིད་ཀྱིས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དང་དེ་ལས་གཞན་པའི་དེ་བཞིན་གཤེགས་པ་རྣམས་ཆེས་ཐོག་མ་ཁོ་ནར་བྱང་ཆུབ་ཀྱི་སེམས་ཡང་དག་པར་འཛིན་དུ་གཞུག་པར་འདོད་པ་ཡིན་ནོ། དེ་རྗེ་བཙུན་འཇམ་དཔལ་དབྱངས་དེ། འཇམ་དཔལ་དབྱངས་ གང་ཟག་བྱེ་བྲག་པ་འདི་རང་བསམ་བློ་བཏང་དགོས་ཨ་ཡོད་བསམ་གི། གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་རེད་ད། ཨེ་ནི་འཇམ་པའི་དཔལ་དང་ལྡན་པའི་ཤེས་རབ། ད་དེ་སངས་རྒྱས་སྒྲུབ་ཡག་གི་རྒྱུ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། རྒྱུ་གཙོ་བོ་གཅིག་རེད། འོ་དེ་འདྲ་ཡིན་དུས་འཕགས་པ་འཇམ་དཔལ་བྱང་ཆུབ་སེམས་དཔར་གྱུར་པ་ཉིད་ཀྱིས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དང་། དེ་ལས་གཞན་པའི་དེ་བཞིན་གཤེགས་པ་རྣམས་ཆེས་ཐོག་མ་ཁོ་ནར་བྱང་ཆུབ་ཀྱི་སེམས་ཡང་དག་པར་འཛིན་དུ་བཅུག་པར་འདོད་པ་ཡིན་ནོ། དེའི་ཕྱིར་དེ་ལྟར་འབྲས་བུ་མཐར་ཐུག་པའི་རྒྱུ་ཡི་གཙོ་བོར་གྱུར་པ་ལ་ལྟོས་ནས་དེ་བཞིན་གཤེགས་པ་རྣམས་བྱང་ཆུབ་སེམས་དཔའ་ལ་འཁྲུངས་པར་བསྟན་ཏོ། དེ་ཉིད་ཀྱི་ཕྱིར་རྒྱུ་ཕུན་སུམ་ཚོགས་པ་ཆེས་བརླིང་བ་ཡིན་པའི་ཕྱིར་ལ། རྒྱུ་ལ་མཆོད་པར་བརྗོད་པས་ཀྱང་འབྲས་བུ་ལ་མཆོད་པ་དོན་གྱིས་འཕངས་པར་དགོངས་ཏེ། སངས་རྒྱས་བཅོམ་ལྡན་འདས་དེ་དག་གིས་སྨན་གྱི་ལྗོན་ཤིང་ཆེན་པོ་འབྲས་བུ་ངེས་པ་དཔག་ཏུ་མེད་པ་སྟེར་བ། མྱུ་གུ་ལ་སོགས་པ་མཐོ་ཞིང་ལོ་མ་འཇམ་པའི་གནས་སྐབས་སུ་གྱུར་པ་ལྟར་བསྒྲིམས་ཏེ་ཡོངས་སུ་བསྐྱང་བར་བྱ་བ་ཉིད་དུ་བསྟན་པར་བྱ་ཞིང་། དུས་དེར་ཉེ་བར་གྱུར་ཅིང་ཐེག་པ་གསུམ་ལ་བཀོད་པའི་སེམས་ཅན་གྱི་ཕུང་པོ་ཐེག་པ་ཆེན་པོ་ཉིད་ལ་ངེས་པར་སྦྱར་བར་བྱ་བའི་ཕྱིར་བྱང་ཆུབ་སེམས་དཔའ་རྣམས་ལ་བསྔགས་པར་མཛད་པ་ཡིན་ནོ། ཇི་སྐད་དུ་འཕགས་པ་དཀོན་མཆོག་བརྩེགས་པའི་མདོ་ལས། འོད་སྲུང་འདི་ལྟ་སྟེ། དཔེར་ན་ཟླ་བ་ཚེས་པ་ལ་ཕྱག་འཚལ་བ་དང་ཉ་བ་ལ་ནི་མ་ཡིན་ནོ། འོད་སྲུང་དེ་བཞིན་དུ་གང་དག་ང་ལ་རབ་ཏུ་དད་པ་དེ་དག་གིས་བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་བྱ་ཡི། དེ་བཞིན་གཤེགས་པ་རྣམས་ལ་ནི་དེ་ལྟར་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། བྱང་ཆུབ་སེམས་དཔའ་རྣམས་ལས་ནི་དེ་བཞིན་གཤེགས་པ་རྣམས་འབྱུང་ངོ་། དེ་བཞིན་གཤེགས་པ་རྣམས་ལས་ནི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་འབྱུང་ངོ་ཞེས་གསུངས་པ་ལྟ་བུའོ། དེའི་ཕྱིར་དེ་ལྟར་ན། རིགས་པ་དང་ལུང་དག་གིས་དེ་བཞིན་གཤེགས་པ་རྣམས་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་ཡིན་ནོ་ཞེས་བྱ་བ་འདི་གྲུབ་པ་ཡིན་ནོ། ཡང་བྱང་ཆུབ་སེམས་དཔའ་དེ་དག་ཅིའི་ཕྱིར་རྒྱུ་ཅན་ཞིག་ཡིན་ཞེ་ན། ད་བྱང་ཆུབ་སེམས་དཔའ་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའི་གནས་སྐབས་སྔོན་དུ་འགྲོ་བའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའ་ཟེར་ཡག་གི་དེའི་རྒྱུའི་གཙོ་བོ་ག་རེ་ཟེར་ལབ་ན། ཡང་བྱང་ཆུབ་སེམས་དཔའ་དེ་དག་ཅིའི་ཕྱིར་རྒྱུ་ཅན་ཞིག་ཡིན་ཞེ་ན། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ། ཞེས་བྱ་བ་སྨོས་སོ། དེ་ལ་སྙིང་རྗེ་ནི་བརྩེ་བ་སྟེ་འདི་ཉིད་དུ་འཆད་པར་འགྱུར་བའི་རྣམ་པ་དང་རང་གི་ངོ་བོ་ཅན་ནོ། གཉིས་སུ་མེད་པའི་བློ་ནི་དངོས་པོ་དང་དངོས་པོ་མེད་པ་ལ་སོགས་པའི་མཐའ་གཉིས་དང་བྲལ་བའི་ཤེས་རབ་བོ། བྱང་ཆུབ་ཀྱི་སེམས་ནི་འཕགས་པ་ཆོས་ཀུན་འགྲོ་བའི་མདོ་ལས། བྱང་ཆུབ་སེམས་དཔས་བྱང་ཆུབ་ཀྱི་སེམས་ལས་ཆོས་ཐམས་ཅད་ཁོང་དུ་ཆུད་པར་བགྱིའོ། ཆོས་ཐམས་ཅད་ནི་ཆོས་ཀྱི་དབྱིངས་དང་མཉམ་པའོ། ད་དེ་གཉིས་ངོ་བོ་གཅིག་གི་ཞིག་འདུག་བ། གློ་བུར་དུ་བྱུང་བ། མི་གནས་པ། ཆོས་ཐམས་ཅད་ནི་ཤེས་པར་བགྱི་བ་ཙམ་དང་། ཤེས་པ་པོས་སྟོང་པའི་ཕྱིར་ཡོངས་སུ་ཤེས་པར་བགྱི་བ་ཙམ་དུ་བས་ན། ཆོས་ཉིད་འདི་ལྟ་བུ་འདི་སེམས་ཅན་རྣམས་ཀྱིས་ཁོང་དུ་ཆུད་པར་བྱའོ་སྙམ་ནས་བྱང་ཆུབ་སེམས་དཔའ་ལ་སེམས་གང་སྐྱེས་པ་འདི་ནི་བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་ཞེས་བགྱིའོ། སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་སེམས་དང་། བླ་ན་མེད་པའི་སེམས་དང་། བྱམས་པས་མཉེས་པའི་སེམས་དང་། སྙིང་རྗེས་མི་ལྡོག་པའི་སེམས་དང་། དགའ་བས་འགྱོད་པ་མ་མཆིས་པའི་སེམས་དང་། བཏང་སྙོམས་ཀྱི་དྲི་མ་མ་མཆིས་པའི་སེམས་དང་། སྟོང་པ་ཉིད་ཀྱིས་མི་འགྱུར་བའི་སེམས་དང་། མཚན་མ་མ་མཆིས་པའི་སྒྲིབ་པ་མ་མཆིས་པའི་སེམས་དང་། སྨོན་པ་མ་མཆིས་པའི་མི་གནས་པའི་སེམས། ཇི་སྐད་བསྟན་པ་བཞིན་ནོ། བྱང་ཆུབ་སེམས་དཔའ་རྣམས་ཀྱི་གཙོ་བོའི་རྒྱུ་ནི་སྙིང་རྗེ་སྟེ། སྙིང་རྗེ་དེ་ཡིས་ཟིན་པའི་གཉིས་སུ་མེད་པའི་ཤེས་རབ། འོ་ད་དེ་གཉིས་ཀྱི་གྲོགས་བྱས་ནས་བྱང་ཆུབ་སེམས་ལ་མྱོང་བ་སྟོན་པའི་ཁ་ཐུག་གི་བྱང་ཆུབ་ད་རྩོལ་མེད་ཀྱི་མྱོང་བ་ཐོག་མར་སྐྱེ་ཡོང་དུས་མིན་འགྲོ། བྱང་ཆུབ་ཀྱི་སེམས་ཞེས་བྱ་བ་ཆོས་གསུམ་པོ་འདི་དག་ཡིན་ནོ། ཇི་སྐད་དུ་རིན་པོ་ཆེ་ཕྲེང་བ་ལས། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ་ལས། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་འདོད་དང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལགས་ཞེས་གསུངས་སོ། བྱང་ཆུབ་ཀྱི་སེམས་དང་གཉིས་སུ་མེད་པའི་ཡེ་ཤེས་གཉིས་ཀྱི་རྩ་བ་ཡང་སྙིང་རྗེ་ཡིན་པའི་ཕྱིར་ན། སྙིང་རྗེ་གཙོ་བོ་ཉིད་དུ་བསྟན་པར་འདོད་པས། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདིའི། ས་བོན་དང་ནི་སྤེལ་ལ་ཆོ་འཕྲུལ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེར་བསྟོད་པར་བགྱི། ཟེར་ནས། ཞེས་བྱ་བ་སྨོས་སོ། དེ། ཞེས་བྱ་བ་སྨོས་སོ། ཇི་ལྟར་ཕྱི་རོལ་གྱི་འབྲུ་ལ་སོགས་པ་ཕུན་སུམ་ཚོགས་པ་དང་། ཐོག་མ་དང་། བར་དང་ཐ་མ་རྣམས་སུ་ས་བོན་དང་ཆུ་སྨིན་པ་རྣམས་གཙོ་བོ་ཉིད་དུ་འགྱུར་བས་ཉེ་བར་མཁོ་བ་ཉིད་ཡིན་པ་དེ་བཞིན་དུ། སྙིང་རྗེ་ཁོ་ན་དུས་གསུམ་ཆར་དུ་ཡང་རྒྱལ་བའི་ལོ་ཏོག་ཕུན་སུམ་ཚོགས་པ་ཉེ་བར་མཁོ་བ་ཉིད་དུ་སྟོན་པ་ཡིན་ནོ། སྙིང་རྗེ་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ད་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་མཁན། ཆོས་ཉམས་ལེན་བྱེད་མཁན། སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་མཁན་ལ་ད་དེ་སྙིང་རྗེ་གལ་ཆེན་པོ་ཡིན་པ་དེ་གསུངས་པ་ནང་བཞིན་རེད་ལ། ང་རང་ཚོ་སྤྱིར་བཏང་གི་འཛམ་བུ་གླིང་འདི་སྒང་ལ་ཆ་བཞག་ནས་ག་ཚོད་ཀྱི་སེམས་པ་བཟང་པོ་ཅིག་དང་གཞན་ལ་ཡང་ཕན་བདེ་སྒྲུབ་ཡག་གི་གཞན་ལ་འཚེ་བ་མི་བྱེད་ཡག་གི་བློ་དེ་དཔེ་བདེ་སྐྱིད་ཀྱི་རྩ་བ་རེད་འདུག་ག་མདོར་ན་དུད་འགྲོ་གཅིག་ནི། དུད་འགྲོ་དཔེ་གཅིག་གིས་གཅིག་ལ་རོགས་བྱེད་མཁན་བྱུང་ན་དུད་འགྲོ་ཁོ་རང་ཚོ་སྐྱིད་པ་ཡོད་རེད་བ། ད་གཅིག་གིས་གཅིག་ལ་འཚེ་བ་བྱས་བསྡད་ན་སྐྱིད་པ་ཡོང་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་མི་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདི་སྒང་གི་སྲོག་ཆགས་ཚང་མ་ལོག་ལ་ཅིག་སེམས་ཅིག་ལྷོད་ལྷོད་རུ་ཅིག་གིས་དང་གཞན་ལ་ཏོག་ཙམ་ཕ་གི་བརྩེ་བ་རུ་ཡོད་བསྡད་པ་བྱུང་ན་ཨེ་ནི་དངོས་གནས་དྲང་གནས་ཀྱི་མིས་མཚོན་པའི་སྲོག་ཆགས་ཚང་མ་བདེ་སྐྱིད་ལྡན་པ་ཡོང་ཐུབ་ཡ་ཅིག་གིས་ས་དེ་འདྲ་ཡིན་དུས་འོ་ད་དེ། འོ་དེ་ག་ས་སྙིང་རྗེ་ཁོ་ན་དུས་གསུམ་ཆར་དུ་ཡང་། རྒྱལ་བའི་ལོ་ཏོག་ཕུན་སུམ་ཚོགས་པ་ཉེ་བར་མཁོ་བ་ཉིད་དུ་སྟོན་པ་ཡིན་ནོ། འདི་ལྟར་སྙིང་རྗེ་ཅན་ནི་གཞན་གྱི་སྡུག་བསྔལ་གྱི་སྡུག་བསྔལ། སྡུག་བསྔལ་བ་ཉིད་ཀྱིས་སེམས་ཅན་སྡུག་བསྔལ་བར་གྱུར་པ་མ་ལུས་པ་ཡོངས་སུ་བསྐྱབ་པར་བྱ་བའི་ཕྱིར། གདོན་མི་ཟ་བར་བདག་གིས་འཇིག་རྟེན་འདི་མཐའ་དག་སྡུག་བསྔལ་ལས་བཏོན་ཏེ་སངས་རྒྱས་ཉིད་ལ་སྦྱར་བར་བྱའོ་སྙམ་དུ། འོ་ད་དེ་འདྲ་སེ་སེམས་བསྐྱེད་པར་བྱའོ། སེམས་བསྐྱེད་པར་བྱེད་དོ། དམ་བཅའ་བ་འདི་ཡང་གཉིས་སུ་མེད་པའི་ཡེ་ཤེས་སྤངས་པས་འགྲུབ་པར་མི་ནུས་པས། དེ་སྙིང་རྗེའི་བློ་སྐྱེ་དུས་ཀྱི་འཕྲལ་གྱི་པའི་འབྲས་བུ་སྡུག་བསྔལ་ལས་ཐར་ན་ཆུག་ཐར་ན་བསམ་པ་ཙམ་མ་རེད་པ། སྡུག་བསྔལ་དེ་རྒྱུ་གང་ལ་བརྟེན་ནས་ཡོང་གི་ཡོད་རེད། རྐྱེན་གང་ལ་བརྟེན་ནས་ཡོང་གི་ཡོད་རེད། འོ་ད། སྡུག་བསྔལ་ཡོང་ཡག་གི་རྒྱུ་དང་རྐྱེན་དེ་རྩད་གཅོད་བྱས་ནས་དེ་ཕར་ཉུང་རུ་བཏང་ནས་སྡུག་བསྔལ་ལས་ཐར་བ་བྱེད་ཡག་རེད་མ་གཏོགས་གཞན། སྡུག་བསྔལ་གྱི་རྒྱུ་རྩད་བཅད་ནས་དེ་ཕར་སེལ་ཐབས་མ་བྱས་པར་སྡུག་བསྔལ་ལས་ཐར་བ་ཤོག་ཟེར་ལབ་པས་ཕན་ཐོགས་ཀྱི་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། སྙིང་རྗེ་ཆེན་པོ་འདི་ད། ད་འདི་འདྲ་སོང་ད་འདི། རིན་ཆེན་ཕྲེང་། ག་རེ་སོང་ད། བྱས་ཙང་ག་སྟོང་ཉིད་ཀྱི་ལྟ་བ་དཔེ་ཟབ་པོ་ཞིག་ཡོད་པ་ཡིན་ན་ཡང་དེ་ཨེ་ནི། ཕྱོགས་གཅིག་ནས་སྙིང་རྗེའི་བློ་དང་མ་བྲལ་བྱས་ནས་ཡོད་པ་ཡིན་ན་ཨེ་ནི། ཐབས་ཤེས་ཟུང་དུ་འབྲེལ་བ་དང་ཁོ་ཨེ་ནི་བྱང་ཆུབ་སེམས་དཔའི་ས་ལམ་བགྲོད་ཐུབ་ཡག་ཅིག་ཡོང་གི་ཡོད་རེད། སྟོང་ཉིད་ཀྱི་ལྟ་བ་གཅིག་པོ་བསམ་བཏང་བསྡད་ན་ཨེ་ནི། ཐར་པ་དོན་གཉེར་གྱི་བློ་ཙམ་གྱིས་ཟིན་པ་བྱས་ནས་ཕྱིན་པ་ཡིན་ན་ཁོ་ཐར་པའི་རྒྱུ་མ་གཏོགས་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་གི་མ་རེད། འོ་དེ་འདྲ་ཡིན་དུས། ཇི་སྐད་དུ་རིན་པོ་ཆེ་ཕྲེང་བ་ལས། ཐེག་པ་ཆེན་པོ་གང་ཞིག་ལས། སྙིང་རྗེ་སྔོན་དང་སྤྱོད་པ་ཀུན། ཡེ་ཤེས་དྲི་མ་མེད་ཤེས་པ། སེམས་ཡོད་སུ་ཞིག་དེ་ལ་མི་ཅེས་སོ། བྱང་ཆུབ་ཀྱི་སེམས་ཀྱང་། བྱང་ཆུབ་ཀྱི་སེམས་བསྐྱེད་དུ་ཟིན་ཀྱང་གལ་ཏེ་དུས་ཕྱིས། དེ་འགྲིག་སོང་། ཆད་མ་སོང་། དུས་ཕྱིས་སྙིང་རྗེའི་ཆུས་ཡང་དང་ཡང་དུ་བཅོས་པར་མ་གྱུར་ན། འབྲས་བུའི་ཚོགས་ཡངས་པ་མ་བསགས་པ་འདི་ངེས་པར་ཉན་ཐོས་དང་རང་སངས་རྒྱས་ཀྱི་ཡོངས་སུ་མྱ་ངན་ལས་འདས་པའི་མྱ་ངན་ལས་འདའ་བར་འགྱུར་རོ། འབྲས་བུ་མཐའ་ཡས་པའི་གནས་སྐབས་ཐོབ་ཏུ་ཟིན་ཀྱང་། གལ་ཏེ་དུས་ཕྱིས་སྙིང་རྗེ་ཡོངས་སུ་སྨིན་པ་དང་བྲལ་བར་གྱུར་ན་ནི། འདི་དུས་རིང་པོར་ཉེ་བར་ལོངས་སྤྱོད་པར་མི་འགྱུར་ལ། འཕགས་པའི་འབྲས་བུའི་ཚོགས་ཆེན་པོ་རིམ་པ་གཅིག་ནས་གཅིག་ཏུ་བརྒྱུད་པ་རྣམ་པ་བར་མ་ཆད་ཡུན་རིང་པོར་མངོན་པར་འཕེལ་བར་འགྱུར་བ་ཡང་མི་འགྱུར་རོ། ད་ནི་དམིགས་པའི་བྱེ་བྲག་ལ་འཇུག་པའི་སྒོ་ནས་ཀྱང་སྙིང་རྗེའི་རང་གི་ངོ་བོའི་ཁྱད་པར་མངོན་པར་གསལ་བར་བྱེད་པ་བྱས་ཏེ་དེ་ཉིད་ལ་ཕྱག་འཚལ་བ་བརྩམ་པར་འདོད་པས། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད། ད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པ་ཙམ་ད་ཕལ་པ་ཅིག་གིས་ཡོང་གི་རེད་པ། ད་གང་ལྟར་སྡུག་བསྔལ་ལས་འབྲལ་འདོད་ཀྱི་བློ་ཅིག་རང་ལ་ཡིན་ནའི་རེད། རང་སྟེང་ལ་ཡིན་ནའི་རེད། གཞན་སྟེང་ལ་ཡིན་ནའི་རེད། གང་ལྟར་སྡུག་བསྔལ་གྱི་རྒྱུ་རྩད་བཅད་ནས། སྡུག་བསྔལ་གྱི་རྒྱུ་དེ་རང་གི་ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་རྩད་བཅད་ནས། སྡུག་བསྔལ་གྱི་རྒྱུ་དེ་ཤུགས་ཆུང་རུ་བཏང་། སྡུག་བསྔལ་གྱི་རྒྱུ་དེ་ རྩ་བ་ནས་ཕར་སྤང་ཐུབ་ཡ་ཅིག་ཡོད་མེད་རྩད་གཅོད་བྱས་ནས་སྤང་ཐུབ་པ་ཡོད་ན། སྡུག་བསྔལ་གྱི་རྒྱུ་དེ་སྤངས་ན་སྡུག་བསྔལ་རང་བཞིན་གྱིས་བྲལ་འགྲོ་གི་རེད་བ། སེམས་ཅན་གཞན་ཡང་དེ་དང་དེ་བཞིན་གཅིག་པ་རེད་བ། འོ་དེ་འདྲ་ཡིན་དུས། དང་པོར་ང་ཞེས་བདག་ལ་ཞེན་གྱུར་ཞིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། གཟུགས་ཅན་ཆགས་དང་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེའི་རྒྱུ་གང་དེ་ལ་འདུད། ཅེས་བྱ་བ་སྨོས་སོ། འཇིག་རྟེན་འདི་ནི་བདག་གིར་མངོན་པར་ཞེན་པའི་སྔ་རོལ་དུ། ངར་འཛིན། སྔ་རོལ་ཉིད་དུ་ངར་འཛིན་པའི་ཡོད་པ་མ་ཡིན་པའི་བདག་ཡོད་དོ་སྙམ་དུ་ཉེ་བར་བརྟགས་ནས། ཡོད་པ་མ་ཡིན་པའི་བདག་ང་རང་ཚོ་བློ་ལ་ཡ། དཔེར་ན། ང་ཡི་ལུས། ང་ཡི་ངག་ང་ཡི་སེམས་ཟེར་ནས་དེ་མངོན་དུ་ཡོད་མ་རེད་པ། ད་དེ། ང་ཡི་ལུས། ང་ཡི་ངག་ང་ཡི་སེམས་ཟེར་ཡ་གི་ང་དེ་ག་པར་འདུག་ག་མཛུབ་ཚུགས་ཁྱོན་ནས་མི་འདུག་ག་རེད་ད། ང་ཡི་ལུས་ངག་ཡིད་གསུམ། དེ་ལུས་ངག་ཡིད་གསུམ་བདག་པོ་རྒྱག་མཁན་གྱི་ང་ཟེར་མཁན་ཁོ་ག་པར་འདུག་ག་བསམ་བློ་བཏང་ན། ཁྱོན་ནས་རྙེད་ཡ་ཡོད་མ་རེད། ཡིན་ནའི་བློ་ལ་ཡ་ག་འདྲ་ཞིག་སྣང་གི་འདུག་ག་ང་ཟེར་ནས་ཁོ་དཔེ་གཙོ་བོར་དུ་བྱས། ཨེ་ནི་ངའི་ལུས། ངའི་ངག་ངའི་སེམས་ཟེར་ནས་བཤད་བསྡད་ཡ་ཅིག་བཟོ་ལྟ་དེ་གི་ང་ཁོ་ག་པར་འདུག་ག་བསམ་བློ་བཏང་ན་མཛུབ་ཚུགས་ཁྱོན་ནས་མི་འདུག་ག་ད་དཔེ་རྣམ་བདུན་གྱི་རིགས་པ་དང་དེ་འདྲ་མང་པོའི་ཐོག་ནས་ད་གསུངས་ཡོད་རེད། ང་དེ་ཕར་འདུག་རྩད་གཅོད་བྱས་ན་མཛུབ་ཚུགས་ཁྱོན་ནས་མི་འདུག་ག་ང་རང་ཚོ་བློ་ལ་ཡ། ཨོ། ཨོ་ཙི། ཝེ། དེ་འབུ་ཞིག་འདུག་དེ་འབུ་ཞིག་འདུག་དེ། དེ་ཕྱི་ལོགས་མ་བཏང་ཡོད་ཤག་དཔེར་ན་ང་རང་ཆ་བཞག་ན། ང་ཤཱཀྱའི་དགེ་སློང་ཡིན་ཟེར་ནས། ང་རའི་ང་རྒྱལ་རུ་བྱེད་ཀྱི་ཡོད་རེད་ལ། ཁོ་སྐྱིད་པོ་བྱུང་གི་ཤཱཀྱའི་དགེ་སློང་ཤཱཀྱའི་དགེ་སློང་ཟེར། ཨོ། ཤཱཀྱའི་དགེ་སློང་རང་དེ་ག་པར་འདུག་ཟེར། ང་དེ་ག་པར་འདུག་ག་བསམ་བློ་བཏང་ན་ཁྱོན་ནས་མི་འདུག་ག་ཡང་མེད་པ་ཡང་མ་རེད་པ། ཕན་གནོད་འགྲིག་གི་ཡོད་རེད་པ། ཟེར་ད་དེ་གང་ལྟར་རྟོག་པས་བཏགས་ཙམ་མ་གཏོགས་འགྲོ་ས་ཁྱོན་ནས་མི་འདུག་པ་ཅིག་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལས་བསྐུལ་བའི་དངོས་པོ་འཇིག་པའི་ཕྱིར། ད་དེ་གཤམ་ལ་ཡོད་རེད། དེ་ལས་བསྐུལ་བའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིག་པ། རིགས་དེ་ཐ་སྙད་དུ་ཡང་རིགས་མོད། ཁྱོད་ཀྱི་སྐྱེ་བའང་གལ་ཡིན་པར་འགྱུར། དངོས་པོ་འོ་ན་མེད་པ་རེད་པས་ཟེར་ན་མ་རེད། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་ན་མ་གྲགས་པ་ཡང་མེད། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར། དེ་སྡོམ་ཆེན་པོ་ཞེ་པོ་སྐྱོན་འདུག་ག་རེད། འོ་དེ་འདྲ་རེད། བཟོ་ལྟ་དེ་འདྲ་ཡིན་དུས། ཀ་ད་ངར་འཛིན་པ་དེ་ཕར་ད་ག་སོར་བུ་གས་ད་སེལ་ཡག་ལ་ཡ་སྟོང་ཉིད་ཀྱི་ལྟ་བ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡག་དེ་དགོས་ཀྱི་ཡོད་རེད། དེ། ག་བ་ལ་སོགས་ད། ཅེས་བྱ་བ་སྨྲས་སོ། འདི་ནི་བདག་གི་བ་ནི། བདག་དང་བདག་གིར་མངོན་པར་ཞེན་པའི་འཇིག་རྟེན་འདི་ནི་ལས་དང་ཉོན་མོངས་པའི་ཐག་པས་ཆེས་དམ་དུ་བསྡམས་པ། འཁྲུལ་འཁོར་འཁོར་མཁན་རྣམ་པར་ཤེས་པའི། ཅེས་བྱ་བ། འཇིག་རྟེན་འདི་ནི། རྣམ་པར་ཤེས་པའི་བསྐྱོད་པ་ལ་རག་ལས་པར་འཇུག་པ། འཁོར་བའི་ཁྲོན་པ་ཆེན་པོ་སྲིད་པའི་རྩེ་མོ་ན་མནར་མེད་པ་ལ་ཐུག་པ། ཟབ་པ་ཟབ་ལ་དཔེ་གཏིང་ཟབ་པོ། བར་མ་ཕེབས་པར་འཕྱན་པ། རང་གིས་རང་ཉིད་ཀྱི་ཐུར་དུ་འགྲོ་བ། རང་གི་ཐུར་དུ་འགྲོ་ཡ་དེ་རང་གི་ངང་གིས་འགྲོ་བསྡད་ཡ། རང་གིས་རང་ཉིད་ཀྱི་ཐུར་དུ་འགྲོ་བར་འཇུག་པ་འབད་པས་ཅི་ཞིག་ལྟར་དྲང་བར་བྱ་བ། མི་ཤེས་པ་ལ་སོགས་པ་ཉོན་མོངས་པ་དང་ལས་དང་སྐྱེ་བའི་ཉོན་མོངས། ཀུན་ནས་ཉོན་མོངས་པ་གསུམ་ཡོད་ཀྱང་། སྔ་མ་དང་ཕྱི་མ་དང་བར་གྱི་ངེས་པ་མི་སེམས་ལ། ཉི་མ་རེ་རེ་བཞིན་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཉིད་བདག་གིས་གཅོག་པའི་ཕྱིར་ཟུར་ཆུང་ཁྱུད་མོའི་གནས་སྐབས་ལ། གནས་སྐབས་ལས་མ་འདས་པར་གནས་པ་ཞིག་སྟེ། གང་གི་ཕྱིར་བྱང་ཆུབ་སེམས་དཔའ་དེའི་སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་བ་དེ་ལ་ཤིན་ཏུ་སྙིང་རྗེས་དམིགས་ནས་བསྐྱབ་པར་སྤྲོ་བ་དེའི་ཕྱིར་ཆེས་ཐོག་མ་ཁོ་ན་བཅོམ་ལྡན་འདས་མ་སྙིང་རྗེ་ཆེན་པོ་ ལ་རབ་ཏུ་ཕྱག་འཚལ་ལོ། འདི་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྙིང་རྗེ་སེམས་ཅན་ལ་དམིགས་པའོ། ཆོས་ལ་དམིགས་པ་དང་། དམིགས་མེད་ལ་དམིགས་པའི་སྙིང་རྗེ་ཡང་དམིགས་པའི་སྒོ་ནས་གསལ་བར་བྱ་བའི་ཕྱིར། འགྲོ་བ་གཡོ་བ་ཆུ་ཡི་ནང་གི་ཟླ་བ་ལྟར་གཡོ་དང་ཟེར་ལབ་དུས་མི་རྟག་པ་དེ་བྱེད། རང་བཞིན་གྱིས་སྟོང་པར་མཐོང་བ་ཟེར་ལབ་དུས། བདེན་གྲུབ་ཀྱིས་སྟོང་བ་རང་བཞིན་གྱིས་མ་གྲུབ་པ། ཨ་དེ་གསུང་གི་ཡོད་རེད། ད་དེ་དམིགས་མེད་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་དེ་གསུངས་འདུག་བ། ཞེས་བྱ་བ་སྨོས་ཏེ། སྙིང་རྗེ་གྱུར་གང་དེ་ལ་འདུད་ཅེས་བྱ་བ་དེ་དང་སྦྱར་བར་བྱའོ། འདི་ལྟར་ཆུ་ཤིན་ཏུ་དྭངས་པ་རླུང་ལྟེ་བོར་དྲག་པོ་མ་ཡིན་པའི་ཆ་ཤས་བརླབས་པས་ཁྱབ་པའི་ནང་དུ་ཟླ་བའི་གཟུགས་བརྙན་སྔར་དམིགས་པའི་རྟེན་ཡུལ་དང་ལྷན་ཅིག་འཇིག་པ་དེ་དག་གི་དངོས་པོ་མངོན་སུམ་དུ་དམིགས་པ་ལྟ་བུར་ཤར་བ་ན། དང་པ་བདག་གིས་གཉིས་པོ་འདི་རང་གི་བདག་ཉིད་གསལ་བར་བྱེད་པ་ལྟར་གནས་པར་གསལ་བར་བྱེད་པ་ལྟར་གནས་པར་མཐོང་སྟེ། འདི་ལྟ་སྟེ། སྐད་ཅིག་རེ་རེ་ལ་མི་རྟག་པ་ཉིད་དང་རང་བཞིན་གྱིས་སྟོང་བ་ཉིད་དོ། དེ་བཞིན་དུ་བྱང་ཆུབ་སེམས་དཔའ་སྙིང་རྗེ་གཞན་གྱི་དབང་དུ་གྱུར་པ་རྣམས་ཀྱིས་ཀྱང་སེམས་ཅན་འཇིག་ཚོགས་ལ་ལྟ་བའི་ཚེ། མ་རིག་པའི་ཆོས་ཀྱི་བདུད་རྩི་རོ་ཕུལ་དུ་བྱུང་བ་འབྱུང་བའི་རྒྱུ། ཕྱིན་ཅི་ལོག་པ་མཐའ་དག་པའི་མཚན་ཉིད། འགྲོ་བ་ཡོངས་ཀྱི་མ་རིག་པའི་ཆུ་སྔོན་པོ་རྒྱ་ཆེ་བ་ཚུལ་བཞིན་མ་ཡིན་པའི་རྣམ་པར་རྟོག་པའི་རླུང་གིས་རབ་ཏུ་བསྐྱོད་པའི་ནང་ན་གནས་པ། རང་གི་ལས་ཀྱི་གཟུགས་བརྙན་ལྟ་བུ་མདུན་ན་གནས་པ་ན་སྐད་ཅིག་རེ་རེ་ལ་མི་རྟག་པའི་སྡུག་བསྔལ་ཐོག་ཏུ་བབ་པ་དང་། འོ་ད། རང་བཞིན་གྱིས་སྟོང་བར་མཐོང་བ་ན། དེ་དག་གི་མི་རྟག་པ་ཉིད་ཀྱིས་སྡུག་བསྔལ་འཇོམས་པ་ལྟ་བུར་གྱུར་པ། དམ་པའི་ཆོས་ཀྱི་བདུད་རྩི་རོ་ཕུལ་དུ་བྱུང་བ་འབྱུང་བའི་རྒྱུ། ཕྱིན་ཅི་ལོག་གི་རྟོག་པ་མཐའ་དག་ལོག་པའི་མཚན་ཉིད། འགྲོ་བ་ཡོངས་ཀྱི་གཉེན་ཉིད་ཀྱི་རང་བཞིན་དུ་གྱུར་པ། སངས་རྒྱས་ཉིད་ཡང་དག་པར་ཐོབ་པར་འདོད་པ་ཡིན་ནོ། དེ་དག་གིས་སྙིང་རྗེའི་སེམས་ལ་དམིགས་པ། ག་ས། སྙིང་རྗེས་སེམས་ཅན་ལ་དམིགས་པ་དང་ཆོས་ལ་དམིགས་པ་དང་དམིགས་མེད་ལ་དམིགས་པ་གང་ཡིན་པ་དེ་རྣམས་ལ་རབ་ཏུ་བཏུད་ནས། བྱང་ཆུབ་སེམས་དཔའ་རྣམས་ཀྱི་བྱང་ཆུབ་ཀྱི་སེམས་ཀྱི་དབྱེ་བ་རྣམ་པ་10་བརྗོད་པར་འདོད་པས། བྱང་ཆུབ་ཀྱི་སེམས་དང་པོའི་དབང་དུ་བྱས་ནས། རྒྱལ་བའི་སྲས་པོ་འདི་ཡི་སེམས་གང་འགྲོ་བ་རྣམས། རྣམ་པར་གྲོལ་བར་བྱ་ཕྱིར་སྙིང་རྗེའི་དབང་གྱུར་ཞིང་། ཀུན་ཏུ་བཟང་པོ་སྨོན་པའི་རི་མོ་དགའ་བ་ལ། རབ་ཏུ་གནས་པ་དེ་ནི་དང་པོ་ཞེས་བྱའོ་ཞེས་བྱ་བ་སྨོས་སོ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཟག་པ་མེད་པའི་ཡེ་ཤེས་སྙིང་རྗེ་ལ་སོགས་པས་ཡོངས་སུ་ཟིན་པ་ཉིད། ཆར་རྣམ་པར་ཕྱེ་བ་ན་ས་ཞེས་བྱ་བའི་མིང་ཐོབ་སྟེ། ཡོན་ཏན་གྱི་རྟེན་དུ་གྱུར་པའི་ཕྱིར་རོ། དེ་ཡང་གོང་ནས་གོང་དུ་ཡོན་ཏན་གྱི་གྲངས་དང་མཐུ་ཕུལ་དུ་བྱུང་བ་དང་སྦྱིན་པ་ལ་སོགས་པ་བར་དུ་ཕྱིན་པ་བསླབ་པ་དང་རྣམ་པར་སྨིན་པ་འཕེལ་བའི་བྱེ་བྲག་གིས། ས་རབ་ཏུ་དགའ་བ་ལ་སོགས་པའི་རྣམ་པར་དབྱེ་བས་དབྱེ་བ་རྣམ་པ་10་རུ་བཞག་གི། འདི་ལ་རང་གི་ངོ་བོས་ཁྱད་པར་གྱིས་ཕྱེ་བའི་དབྱེ་བ་ནི་ཡོད་པ་མ་ཡིན་ནོ། ད་ས་10་བཞག་དེ་དེ་ཨེ་ནི་ཐབས་ཤེས་ཀྱི་རྟོགས་པ་དཔེ་ཟབ་ཏུ་ཟབ་ཏུ་ཟབ་ཏུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་བཤད་ཀྱི་ཡོད་རེད། ད་གཙོ་བོ་ཤེས་རབ་ཀྱི་སྟེང་ནས་བཤད་ཀྱི་འདུག་བ། ཇི་སྐད་དུ། ཇི་ལྟ་བར་སྣང་ཆ་བྱད་མཁས་རྣམས་ཀྱིས། བརྗོད་པར་ནུས་མ་ཡིན་ཞིང་མི་མཐོང་བ། དེ་ལྟར་རྒྱལ་སྲས་རྣམས་ཀྱི་ས་ཀུན་ཀྱང་། བརྗོད་མི་ནུས་ན་བསྙེན་པར་ག་ལ་ནུས་ཞེས་གསུངས་སོ། དེ་ལ་བྱང་ཆུབ་སེམས་དཔའི་ས་རབ་ཏུ་དགའ་བ་ནི། བྱང་ཆུབ་སེམས་དཔའ་རྣམས་ཀྱི་སེམས་དང་པོ་བསྐྱེད་པ་ཡིན་ལ། མཐར་ཆོས་ཀྱི་སྤྲིན། སངས་རྒྱས་ཀྱི་སའི་ད་སེམས་བསྐྱེད་དེ་རེད། སེམས་བསྐྱེད་10་ཞེས་བཤད་འདུག་བ། དེ་ཡི་དེ་མངོན་རྟོགས་རྒྱན་ནང་ལ་གསལ་པོ་བཞག་ཡོད་རེད། སེམས་བསྐྱེད་པ་10་པའོ། དེ་ལ་བྱང་ཆུབ་སེམས་དཔའ་ཇི་སྐད་བཤད་པའི་ཚུལ་གྱིས་འགྲོ་བ་རང་བཞིན་མེད་པར་མཐོང་བ། སྙིང་རྗེའི་ཁྱད་པར་ཉིད་དུ་ཉེ་བར་བཟུང་བའི་སེམས་གང་། སྙིང་རྗེའི་གཞན་དང་དབང་དུ་གྱུར་ཅིང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་སྨོན་ལམ་གྱིས་ཡོངས་སུ་བསྔོས་པ་རབ་ཏུ་དགའ་བ་ཞེས་བྱ་བའི་མིང་ཅན། གཉིས་སུ་མེད་པའི་ཡེ་ཤེས་དེའི་རྒྱུ་ཅན་གྱི་འབྲས་བུ་ཉེ་བར་མཚོན་པ་དེ་ལ་ནི་དང་པོ་ཞེས་བྱ་བར་བརྗོད་དོ། ས་དང་པོ་ཟེར། ད་བྱང་ཆུབ་ཀྱི་སེམས་བསྐྱེད། སྙིང་རྗེ་རྩ་བ་བྱས་ནས་ཨེ་ནི་བྱང་ཆུབ་ཀྱི་སེམས་བསྐྱེད། དེ་ནས་ཨེ་ནི་སྟོང་ཉིད་ཀྱི་ཡ། ཐོག་མར་ཨེ་ནི་ག་སོགས་པ་གི་སྟོང་ཉིད་ཀྱི་བློ་ལ་དུ་བློ་གོམས་ནས། དེ་ནས་ཨེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་སྐྱེ་ཡོང་དུས་ཙ་ནས་བྱང་ཆུབ་སེམས་དཔའ་ས་དང་པོ་ཟེར་དེ་ད་ཐོབ་འགྲོ་གི་ཡོད་རེད། དེ། སྨོན་ལམ་གྱིས་ཡོངས་སུ་བསྔོས་པ་རབ་ཏུ་དགའ་བ་ཞེས་བྱ་བའི་མིང་ཅན་གཉིས་སུ་མེད་པའི་ཡེ་ཤེས་དེའི་རྒྱུ་ཅན་གྱི་འབྲས་བུས་ཉེ་བར་མཚོན་པ་དེ་ལ་ནི་དང་པོ་ཞེས་བྱ་བར་བརྗོད་དོ། དེ་ལ་སྨོན་ལམ་ཆེན་པོ་10་ལ་སོགས་པ་སྨོན་ལམ་འབུམ་ཕྲག་མེད་པ་10འོ། དེ་དག་བྱང་ཆུབ་ བྱང་ཆུབ་སེམས་དཔའ་སེམས་དང་པོ་བསྐྱེད་པས་འདེབས་པ་དེ་དག་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྨོན་ལམ་གྱི་ནང་དུ་འདུས་པ་ཡིན་ཏེ། སྨོན་ལམ་མ་ལུས་པ་ཉེ་བར་བསྡུ་བར་བྱ་བའི་ཕྱིར། ཀུན་ཏུ་བཟང་པོའི་སྨོན་ལམ་ཁྱད་པར་བཀོད་པ་ཡིན་ནོ། དེ་ལ་ཇི་ལྟར་ཉན་ཐོས་ཀྱི་ཐེག་པ་ལ་ཞུགས་པ་དང་འབྲས་བུའི་ལམ་ལ་གནས་པའི་དབྱེ་བས་ཉན་ཐོས་ཀྱི་ས་བརྒྱད་རྣམ་པར་འཇོག་པ་དེ་བཞིན་དུ། ད་ཉན་ཐོས་ཀྱི་ཁོ་རྟོགས་པ་ཡག་འདུག་འགྲོ་རིམ་གྱིས་ཉན་ཐོས་ས་བརྒྱད་ཟེར་ནས་བཤད་ཡ་ཡོད་རེད་པ། རྣམ་པར་འཇོག་པ་དེ་བཞིན་དུ་ཐེག་པ་ཆེན་པོ་ལ་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱི་བྱང་ཆུབ་སེམས་དཔའི་ས་10་ཡིན་ནོ། ཡང་ཇི་ལྟར་ཉན་ཐོས་ངེས་པར་འབྱེད་པའི་ཆ་དང་མཐུན་པའི་གནས་སྐབས་སྐྱེས་པ་ན་འབྲས་བུ་དང་པོ་ལ་ཞུགས་པའི་གནས་སྐབས་ཡིན་པར་མི་འདོད་པ། གནས་སྐབས་ཡིན་པར་མི་འདོད་པ་བཞིན་དུ་འཇུག་ངོར་གྱུར་པའི་བྱང་ཆུབ་སེམས་དཔའ་ཡང་ཡིན་ཏེ། དཀོན་མཆོག་སྤྲིན་གྱི་མདོ་ལས། མོས་པ་ཆེན་པོས་ཡང་ཆེན་པོས་སྤྱོད་པའི་ཆོས་ཉིད་ཀྱི་ས་དང་པོ་དེ་མ་ཐག་ཏུ་ཐོབ་པར་གནས་པ་འདི་ནི་བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སའོ་ཞེས་ཇི་སྐད་གསུངས་པ་ལྟ་བུའོ། མོས་པས་སྤྱོད་པའི་སྐད་ཅིག་དེ་ལ་ཡང་། རིགས་ཀྱི་བུ་འདི་ལྟ་སྟེ། དཔེར་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ནི། མིའི་མདོ་ལས་ནི་འདས། ལྷ་ཡི་མདོ་ནས་མ་ཐོབ་པ་ཡིན་ཏེ། དེ་བཞིན་དུ་བྱང་ཆུབ་སེམས་དཔའ་ཡང་འཇིག་རྟེན་པ་དང་ཉན་ཐོས་དང་རང་སངས་རྒྱས་ཀྱི་ས་ཐམས་ཅད་ལས་ནི་ཤིན་ཏུ་འདས་ལ། དོན་དམ་པའི་བྱང་ཆུབ་སེམས་དཔའི་ས་ནི་ཐོབ་པ་ཡིན་ནོ་ཞེས་བྱ་བ་དེ་ཉིད་ལས་རྣམ་པར་བཤད་དོ། དོན་དམ་པའི་བྱང་ཆུབ་སེམས་དཔའི་ས་ནི་ཐོབ་པ་མིན་ནོ། མིན་འགྲོ། ཐོབ་པ་མིན་ནོ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཐོབ་པ་མ་གཏོགས་དོན་དམ་བྱང་ཆུབ་ཀྱི་སེམས་སྐྱེ་ཡོད་མ་རེད། དེ་འདྲ་ཡིན་དུས། སོ་སྐྱེ་ས་ལས་འདས་པའི་གནས་སྐབས་སུ་བྱང་ཆུབ་སེམས་དཔའི་སྒྲ་ཁོ་ནས་བརྗོད་པར་བྱ་བ་ཡིན་གྱི་རྣམ་པ་གཞན་དེའི་ཚེ་འཕགས་པ་ཡིན་པའི་ཕྱིར་རོ། ཇི་སྐད་དུ། བཅོམ་ལྡན་འདས་བཅོམ་ལྡན་འདས་མ་2500་པ་ལས། 20000་ཡིན་པ་འདྲ། བྱང་ཆུབ་སེམས་དཔའ་ཞེས་བྱ་བ་ནི་རྗེས་སུ་རྟོགས་པའི་སེམས་དང་། སེམས་དཔའི་ཚིག་བླ་དྭགས་ཀྱིས། བླ་དྭགས་འདི་གང་གིས་ཆོས་ཐམས་ཅད་རྗེས་སུ་རྟོགས་ཤིང་ཤེས་པའོ། ཇི་ལྟར་ཤེས་ཤེ་ན། མ་བྱུང་བ་དང་ཡང་དག་པར་མ་བྱུང་བ་དང་ལོག་པ་དང་དེ་དག་ཇི་ལྟར་ཤེས། བྱིས་པ་སོ་སོའི་སྐྱེ་བོས་བརྟགས་པ་དེ་དག་མ་ཡིན་པ་དང་ཇི་ལྟར་བྱིས་པ་སོ་སོའི་སྐྱེ་བོས་རྙེད་པ་དེ་དག་མ་ཡིན་པ་སྟེ། དེའི་ཕྱིར་བྱང་ཆུབ་སེམས་དཔའ་ཞེས་བྱའོ། དེ་ཅིའི་ཕྱིར་ཞེ་ན། བྱང་ཆུབ་ནི་རྣམ་པར་མ་དག་པའོ། བྱང་ཆུབ་ནི་མ་གྲུབ་པའོ། བྱང་ཆུབ་ནི་དམིགས་པ་མེད་པའོ། ད་དེ་སྟོང་ཉིད་སྐོར་བཤད་ཡོང་གི་འདུག་ག། སྟོང་ཉིད་དང་འབྲེལ་ནས་བཤད་ཡོང་གི། རབ་རྩལ། ག་སོ། རབ་ཀྱི་རྩལ་གྱིས་རྣམ་པར་གནོན་པ་དེ་བཞིན་གཤེགས་པས་ནི་བྱང་ཆུབ་རྙེད་པ་མེད་དེ། ཆོས་ཐམས་ཅད་མ་རྙེད་པའི་ཕྱིར་རོ། ད་སྟོང་ཉིད་ལ་སྦྱར་ནས་བཤད་ཡོང་གི་འདུག་ག། ཆོས་ཐམས་ཅད་མ་དམིགས་པའི་ཕྱིར་བྱང་ཆུབ་ཅེས་བྱ་སྟེ། དེ་ལྟ་བུ་ནི་སངས་རྒྱས་བྱང་ཆུབ་ཅེས་བྱ་ཡི། ཇི་སྐད་བརྗོད་པ་ལ་མ་ཡིན་ནོ། རབ་རྩལ་གྱིས་རྣམ་པར་གནོན་པ་གང་དག་མདོ་རེད། བྱང་ཆུབ་སེམས་བསྐྱེད། བྱང་ཆུབ་ཏུ་སེམས་བསྐྱེད་ཅིང་སེམས་འདི། བྱང་ཆུབ་ཏུ་སེམས་བསྐྱེད་པར་བྱའོ། གང་དུ་བདག་ཅག་གིས་སེམས་བསྐྱེད་པར་བྱ་བའི་བྱང་ཆུབ་དེ་ནི་ཡོད་དོ་ཞེས་བྱང་ཆུབ་ཏུ་རློམ་སེམས་སུ་བྱེད་པ་དེ་ནི་བྱང་ཆུབ་སེམས་དཔའ་ཞེས་མི་བྱའོ། ད་ཨ་འཐས་ཀྱི་འཛིན་པ་ཞུགས་ནས། སྣང་བ་དང་དོན་སྟེང་ནས་ཡོད་པ་ཅིག་ལ་ཕར་བལྟས་ནས་བསམ་བཏང་ན་ནོར་འཁྲུལ་རེད་ཟེར་ཏེ་གསུང་གི་འདུག། བྱང་ཆུབ་སེམས། དྲི་བ་དྲིས་ལན། ག། དྲི་བ་དྲིས་ལན། འོ། ད། དེ་དག་ནི་སྐྱེ་བར་བསམ་པ་ཞེས་བྱའོ། དེ་ཅིའི་ཕྱིར་ཞེ་ན། ཇི་ལྟར་སྐྱེ་བ་དེ་ལ། ཇི་ལྟར་སྐྱེ་བ་ལ་མངོན་པར་ཞེན་ན། སེམས་མངོན་པར་ཞེན། བྱང་ཆུབ་ཏུ་མངོན་པར་ཞེན་ཞེས་བྱ་བ་ལ་གསུངས་པ་ལྟ་བུའོ། ད་དེ་རིང་འོ་འདི་བཞག་བཞག། ད་ངས་ལ་དྲི་བ་དྲིས་ལན། བྱས་ན་དྲི་བ་དྲིས་ལན་ཡིན་ད། འདི་གཏོང་ཚར་མི་འདུག། མཚམས་འདི་ཤེས་སོང་། ཨོ། ད་དྲི་བ་དྲིས་ལན་ཡིན་ད། ཡ། ད་དྲི་བ། Question. Good morning, Your Holiness. Thank you for your teaching today. My name is Mai Chi. I'm from Phuendeling Dharma Center in Vietnam. It is truly my honor and privilege today to be a moderator of the Asian Teaching, 2 days of teaching, which is organized to benefit all sentient beings by spreading precious Dharma teachings. We are extremely happy and extremely fortunate to receive your teaching on the text of Entering the Middle Way of Master Acharya Chandrakirti. Thank you so much, Your Holiness. I truly benefited today from your teaching. So now we shall start with the question and answer. Our first questions come from Miss Lim Ing Se from Singapore. Please proceed with the question, Miss Lim. Your Holiness, Buddha teaches us to cut our attachment to all phenomena. How can we not fall into the trap of attachment to emptiness? Thank you. ཡུལ་ལ་འཛིན་པ་ཟེར་དེ་ལ་ཁོ་ཚིག་འཛིན་འཛིན་པ་ཟེར་གཅིག་པ་ཡིན་ནའི་དོན་དག་མི་འདྲ་འདུག་བ། ད་འདི་སྤང་དགོས་རེད་ཟེར་དེ་ཡུལ་བདེན་པར་སྣང་། སྣང་བ་ལྟར་དུ་ཞེན། དེ་ནས་ཞེན་ཆགས་སྐྱེས་བསྡད་པ་དེ་འཛིན་པ་དེ་སྤོང་དགོས་རེད། འོ་ད་གཞན། འདི་འདིའོ། དེ་དེ་ཡིན་ནོ་ཟེར་ནས་དེ་འདྲའི་གི་ཡུལ་ལ་འཛིན་པ་དེ་སྐྱོན་ཅན་གང་ཡང་མ་རེད་བ། དེ་བཞིན་གཤེགས་པའི་ཐུགས་རྒྱུད་ལ་འཛིན་པ་དེ་ཡོང་གི་རེད་བ། ཕུང་པོ་ཕུང་པོའོ། ཨོ། སེམས་ཅན་སེམས་ཅན་དུ། དེ་བཞིན་གཤེགས་པ་ཁོ་རང་ཆ་བཞག་ནས་ང་དེ་བཞིན་གཤེགས་པ་ཡིན་དགོངས་པའི་འཛིན་པ་དེ་ཡོང་གི་རེད་བ། དེ་ཨ་འཐས་ཀྱི་འཛིན་པ་དེ་མི་འདུག་ག། བདེན་གྲུབ་ཏུ་སྣང་། བདེན་གྲུབ་སྣང་བ་ཁྱོན་ནས་སངས་རྒྱས་ཀྱི་ས་ལ་བདེན་གྲུབ་ཀྱི་སྣང་བ་ཁྱོན་ནས་ཡོད་མ་རེད་བ། ད་བྱང་སེམས་འཕགས་པ་དེ་ཚོ་གྲས་བདེན་གྲུབ་ཀྱི་སྣང་བ་ཡོད་རེད་དེ། དེ་ལ་ཡང་ཞེན་པ་གཏན་ནས་མེད་པ་རེད་བ་ད། ཟེར་དེ་འདྲ་ཡིན་དུས། སྟོང་པ་ཉིད་ལ་འཛིན་པ་མི་སྐྱེ་བ། སྟོང་པ་ཉིད་ལ་འཛིན་པ་ཟེར་ཡ་དེ་སྟོང་ཉིད་ཀྱི་དོན་དག་ཡག་པོ་ཞིག་བསམ་བློ་འཁོར། ཨེ་ནི་ཅིག་སེམས་ལ་ཡ་གོམས་འདྲིས་རུ་དགོས་རོགས་བྱུང་ན་ཨ་འཐས་ཀྱི་འཛིན་པ་འདི་ཏན་ཏན་ཤུགས་ཆུང་རུ་འགྲོ་གི་འདུག། ང་རང་ཆ་བཞག་ནས་ག་ལ་གང་འཚམ་གྱི་ཤུགས་ཆུང་རུ་ཕྱིན་བསྡད་ཡོད་རེད། འོ་ཡ། Next question. Yes. Thank you, Your Holiness. Our next question, we're moving on to Shati Fu Yuan Han from Malaysia. Please unmute your microphone. Yes. Tashi Delek, Your Holiness, I'm Sati from Malaysia. How can we overcome lust within us, which is like a bottomless hole? Thank you. འདི་ད་གང་ལྟར་ང་རང་ཚོས་ཧོབ་ཧོབ་ལ་ཡ་ཅིག་ད་ནམ་རྒྱུན་གྱི་ད་གོམས་པ་དང་བག་ཆགས་ཀྱི་དབང་གིས་ཅིག་བློ་ཡར་སྐྱེས་བསྡད་ཡ། མ་གཏོགས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཏོག་ཙམ་བསམ་བློ་བཏང་པ་ཡིན་ན། ཅིག་འདོད་ཆགས་སྲེད་པའི་བློ་ཟེར་དེ་ཡུལ་སྣང་བ་ལྟར་དུ་ཞེན། སྣང་བ་ལྟར་དུ་གྲུབ་ཡོད་པར་བལྟས་ནས་ཨེ་ནི་དེ་ལས་འཛིན་པ་དེ་སྐྱེ་ཡོང་ངེས་ཅིག། བྱས་ཙང་ཁོ་སྣང་བ་ལྟར་དུ་གྲུབ་མེད་དུ་ད་གིན་ངས་ལབ་ཡག་གི་ཀོན་ཊམ་ཕི་སིག་སི་ཐོག་ནས་བཤད་པ་ཡིན་ནའི་སྣང་བ་ལྟར་དུ་གྲུབ་མེད་དུ་བ་ཅིག་གིས་ཁོ་ཐོག་མར་གོ་བ་ཆགས། དེ་ནས་བསམ་བློ་དགའ་རོགས་ཤིག་བཏང་ནས་འོ་ད་དེ་མ་གཏོགས་འགྲོ་ས་མི་འདུག་བསམ་པ་བྱུང་ན་རང་བཞིན་གྱིས་ཁོ་སྲེད་པའི་བློ་དེ་ཤུགས་ཆུང་རུ་འགྲོ་ཡག་ཅིག་གི་ཡོང་ཡག་རེད། ད་ཡང་སྲེད་པ་ཟེར་ནས་དེ་འདྲའི་གི་ཅིག་ཆགས་སྲེད་ཀྱི་སྲེད་པ་ཟེར་ཡག་དེ་ཚོ་འཕྲད་དེ་ཁོ་ལྡོག་དགོས་ཡག་རེད། ད་ཡང་ཁོ་བོད་ཀྱི་ཅིག་ས་ལམ་གྱི་རྟོགས་པ་དང་ཅིག་སངས་རྒྱས་ཀྱི་ས་ལམ་གྱི་ཡོན་ཏན་དེ་ཚོ་འཕྲད་ལ་བའི་ཞེན་ཆགས་ཀྱི་བློ། ད་དེ་ཡག་པོ་ཞེ་པོ་ཞིག་འདུག། ད་དེ་ངེས་པར་དུ་མངོན་དུ་བྱ་དགོས་ཀྱི་འདུག་བསམ་པའི་ཡང་བློ་དེ་འདྲ་ཅིག་ཡོང་གི་རེད་བ། ཁོའི་འགྲོ་སྟངས་རུ་ཁོ་སྲེད་པའི་བློའི་བཟོ་ཅིག་ཡོད་རེད་དེ། ཁོ་དེ་རྒྱུ་མཚན་ལྡན་པ་ཅིག་དང་བསམ་བློ་ཡུན་རིང་པོ་བཏང་ནས་ཡོང་བསྡད་པ་ཅིག་གིས། ང་རང་ཚོ་ནམ་རྒྱུན་སྲེད་པའི་བློ་དེ་བག་ཆགས་ཀྱི་དབང་གིས་ཨེ་ནི་ཆགས་སེམས་སྐྱེས་ནས་སྲེད་པ་ལས་དེ་ཡ་དེ་མ་གཏོགས་རྒྱུ་མཚན་བསམ་བློ་གིས་བཏང་ཡོད་མ་རེད་པ། དེ་ཁྱད་པར་ཡོད་རེད། Yeah, next. Thank you, Your Holiness. We shall now travel to USA. We have Mr. Kano Kurt from West Virginia, USA, for the next question. Mr. Kurt, your question, please. Your Holiness, for those millions of refugees and those dying of starvation around the world, are they paying some karmic debt from their misbehavior in previous lives? རེད། ད་དེ་ལ་ཡ་རྒྱུ་དང་རྐྱེན་ཟེར་གཉིས་བཤད་ཆོག་འདུག་ག། རྒྱུ་དེ་སོ་སོ་སོའི་སྔོན་བསགས་པའི་ལས་ཀྱི་འབྲས་བུ་ཆགས་བསྡད་ཡོད་རེད་པ། ཡིན་ནའི་རྐྱེན་དེ་གཅིག་གཅིག་ལ་རོགས་མ་བྱས་པ་ཞིག་འདུག་པས་ཨེ་ནི་སྐྱབས་མེད་མགོན་མེད་ལ་བཞག་བཞག་པ་ཡིན་ན་དེ་ཁོ་རྐྱེན་ཅིག་རེད་པ། ཅིག་ག་ཚོད་ཐུབ་ཐུབ་ཀྱིས་ང་ཚོ་མིས་མི་ལ་བརྩེ་བ་བྱས་ནས་ཨ་ནི་རོགས་བྱས་པ་ཡིན་ན་ཁོ་ཅིག་མུ་གེ་མྱོང་ཡག་གི་ལས་ཅིག་ད་ཡོད་རེད་དེ། ཁོ་རྐྱེན་དང་མ་འཕྲད་དུས་ཡང་ཁོ་སྡུག་བསྔལ་དེ་ཕལ་ཆེར་ཡོང་གི་མ་རེད། ཙང་ད་ང་རང་ཚོ་མི་ཚང་མ་ལོག་ལ་ཡ་དེ་ཁ་སོར་བུ་གི་དཀའ་ངལ་དེ་སེལ་ཡག་གི་ཅིག་ཐབས་ཤེས་ག་ཚོད་ཡོད་པ་དེ་བྱས་བཞག་ན། ག་ཚོད་ཐབས་ཤེས་བྱས་ནས་མ་འགྲུབ་ན་ད་ཁ་སོ་རེད། ལས་དབང་ཆགས་བསྡད་ཡོད་རེད། ལྡོག་ཏུ་མེད་པའི་ལས་ཀྱི་དབང་གིས་བྱུང་བ་རེད། རེད་བ། བྱས་ཙང་ད་གང་ལྟར་ང་རང་ཚོ་ཞིག་ཚང་མ་ལོག་ལས་རེད་ལས་རེད་ལས་རེད་ཟེར་ནས་བཞག་བཞག་ནས་ད་ཁོ་ད་གང་ལྟར་ཁག་ཞོག་སོ་ཞིག་རེད་ད། ཅེས། ཨ་ནི་སོ་སོ་མ་སྐྱིད་པའི་ཁ་ཐུག་ལ་ལས་རེད་ལས་རེད་ལས་རེད་ཟེར་བཞག་བཞག་ན་དེ་ཅིག་སོ་སོས་དཀའ་ལས་བརྒྱབ་ནས་ཅིག་བྱེད་ཡག་དེ་སེམས་ཤུགས་མེད་པ་བྱས། ལས་རེད་ལས་རེད་ལས་རེད་ཟེར་ལབ་ན་མ་འགྲིག་པ་རེད་བ། ད་གང་ལྟར་ལས་ཅིག་བསགས་ཡོད་ན་ཡང་རྒྱུ་དེ་ཡོད་ན་ཡང་རྒྱུ་དེ་སྨིན་པ་ལ་ཡང་རྐྱེན་ཚོགས་དགོས་རེད་བ། ང་ཚོ་རྐྱེན་དེ་རྐྱེན་མ་ཚོགས་ཡག་ཐབས་ཤེས་བྱེད་ཐུབ་རེད་བ། ཁོ་རྒྱུ་དེ་ཡང་ཅིག་བཤགས་པ་བྱེད་ཡག་རེད་བ། ད་ཡང་ཅིག་དགེ་བའི་བློ་ཤུགས་ཆེན་པོ་ཕྱིན་པ་ཡིན། ཤུགས་ཆེ་རུ་སྟོབས་ཆེན་པོ་ཕྱིན་པ་ཡིན་ན་དེའི་ལྡོག་ཟླའི་བློ་དེ་ཁོ་ཆེ་ཆུང་བསྡུར་ཡོང་དུས་ཤུགས་ཆུང་བ་ཡོད་ན་ཁོ་མེད་པ་ཆགས་འགྲོ་གི་རེད་བ། ཚང་མ་ལ་ང་ཚོ་ཐབས་ཤེས་བྱེད་ཡ་ཡོད་བསྡད་པ་ཞིག་རེད་ཤག་ཨོ་ཡ། Next. Thank you, Your Holiness, for your reply. Now we're moving on to the questioner number four, Miss Tri Utami from Indonesia. Miss Utami, please, your question. Please unmute your microphone, please. Good morning, Your Highness. My name is Tri Utami. I'm from Jakarta, Indonesia. My question is how do we do good without being attached to the goodness of the actions? Terima kasih. Rahayu. Thank you very much. ཅེས་ཀྱི། འདི་དང་འདི་བསམ་པ་ཡིན་ཚད་ལོག་ལ་ཡ། དེ་ག་ཚོད་རེད། ཞེན་ཆགས་གང་མེད་པ། རེད་བ། དཔེར་ན་ཅིག་བྱང་ཆུབ་སེམས་སྒོམ་དུས་ཙ་ནས་ཅིག་སངས་རྒྱས་ཀྱི་ས་དོན་དུ་གཉེར་ཡག་དང་། ཨ་ནི་སེམས་ཅན་ལ་གྲོགས་བྱེད་ཡག་གི་གང་ལྟར་བོད་ཀྱི་དོན་གཉེར་གྱི་བློ་ཡོད་རེད་དེ། འདི་ཞེན་ཆགས་གང་མི་འདུག་ག་འདི་ལ་ཡང་ཕྱོགས་གཅིག་ནས་ཁྱད་པར་འདུག་ཡང་ཕྱོགས་གཅིག་ནས་ཁོ་ཐབས་ཤེས་ཀྱི་ཟུང་འབྲེལ་བྱས་ནས་ཡང་ཤེས་རབ་ཀྱི་ཆ་ནས་ཡང་ཁོ་ད་ང་ད་དབུ་མ་པའི་ཆོས་སྐད་བྱས་པ་ཡིན་ན་ངོ་བོ་ཉིད་ཀྱིས་མ་གྲུབ་པ། དོན་སྟེང་ནས་གྲུབ་མེད་པ་དེ་ཡི་དེ་ཡི་བློ་ལ་ཡོད་པ་བྱས། གཅིག་གིས་དེ་འདྲ་ཅིག་ཐོག་ནས་བརྟེན་ནས་བཏགས་པའམ་བརྟེན་ནས་འབྱུང་བའི་ཨེ་ནི་རྟེན་འབྱུང་གི་རང་བཞིན་ཅན་གྱི་ད་གང་ལྟར་ཅིག་ད་སྡུག་བསྔལ་སེལ་ཡག་དང་སྡུག་བསྔལ་སེལ་ཡག་གི་བཟང་པོའི་ལས་ལ་ཡ་དངོས་གནས་དྲང་གནས་ཀྱི་སེམས་ཀྱི་གཏིང་ནས་པའི་ཞེན་ཆགས་ཀྱི་ཚོར་བ་དང་སེམས་ཀྱི་གཏིང་ནས་མོས་པ་སྐྱེ་ཡག་དེ་དབྱེ་བ་ཕྱེ་ཡག་འདུག་ག་བསམ་བློའི་ཐོག་ནས་དབྱེ་བ་ཕྱེ་ཡག་འདུག་ག་དཔེར་ན་ཧོབ་ཁར་བལྟས་པ་ཡིན་ན་བྱང་ཆུབ་སེམས་དཔའ་ཚོས་སོ་སོའི་ཉམས་ལེན་བྱེད་ཡག་དེ་དེ་ལ་ཞེན་ཆགས་ཡོད་པའི་བཟོ་འདྲ་བ། དེའི་དེ་ཁོ་རྒྱུ་མཚན་ལྡན་པའི་ཐོག་ནས་འགྲོ་བསྡད་དུས་ཙ་ནས་དཔེ་ཁག་ཁག་རེད་བ། ང་རང་ཚོ་ནམ་རྒྱུན་ཞེན་ཆགས་བྱེད་ཡག་དེ་དེ་རྒྱུ་མཚན་ཞིབ་ཞིབ་ཡོད་མ་རེད། ཧོབ་ཁ་ལ་ཡ་ཡིད་དུ་འོང་བ་ཞིག་མཐོང་། དེ་ལ་ཡ་ཆགས་སེམས་སྐྱེ་ཡག་ཨོ། དེ་ལ་ཡ་གང་ལྟར་ཅིག་ཆགས་སེམས་དེ་འདྲེས་ཏེ་ཡོད་རེད་ལ། ཁོ་ཡུལ་བདེན་པར་སྣང་བ་ལྟར་དུ་པའི་གྲུབ་བསྡད་པ་ཅིག་ལ་ཞེན་པའི་ཞེན་པ་དེ་ཡོད་དེ་ཡོད་རེད་བ། ཨོ་དེ་འདྲ་རེད་ཤག Next. Thank you, Your Holiness. We now invite Sandy Kehasuntaran from Thailand. She will now pose the fifth question. Miss Sandy, please. Your Holiness, what can we do to cope with the situations when we are surrounded by people of different opinions and ego? Thank you. ད་དེ་ཚོ་གྲས་ད་ག་ད་ང་རང་ཚོས་ཅིག་ཧོབ་ཧོབ་ཧོབ་ལ་ཡ་བློ་ལ་ཤར་བསྡད་ཡ་དེའི་རྗེས་སུ་མ་འབྲངས་བྱས། ཅིག་མིའི་རྣམ་དཔྱོད་བེད་སྤྱོད་བྱས་ནས་ཅིག་ཕ་གི་འཛམ་བུ་གླིང་འདི་སྒང་ལ་ད་གནས་ཚུལ་འདྲ་མི་འདྲ་ཞེ་པོ་ཅིག་ཡོད་རེད། དེ་མཐོང་ཡོང་དུས་ཅིག་སོ་སོ་ཕུགས་རྒྱང་རིང་པོའི་བསམ་བློ་བཏང་། ཨེ་ནི་དེ་འདྲའི་གི་ཐོག་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་གི་བསམ་བློ་ཡོད་ན་རབ་རེད། ཅིག་དེ་མེད་ན་ཡང་ཕུགས་རྒྱང་རིང་པོའི་བསམ་བློ་བཏང་ནས་ཨེ་ནི་འཕྲལ་སེལ་གྱི་ཅིག་ཕ་གི་ཁོར་ཡུག་ཡ་ཅིག་ཨེ་ནི་དེའི་གཞན་དབང་དུ་མི་གཏོང་བ་སོ་སོ་དུ་རང་ཚུགས་ཟིན་ཐུབ་པ་ཅིག་བྱེད་ཡ་དེ་ཁོ་མིའི་རྣམ་དཔྱོད་བེད་སྤྱོད་བཏང་ནས་ཕུགས་རྒྱང་རིང་པོའི་ཁེ་ཕན་ལ་བསམ་བློ་བཏང་། འཕྲལ་སེལ་གྱི་ཅིག་ག་སོར་ད། སྤྱིར་བཏང་ད་མི་ཚོས་ཅིག་འཕྲལ་སེལ་འཕྲལ་སེལ་གྱི་ཅིག་པའི་ག་སོར་བུ་གའི་མི་ཚེ་སྐྱེལ་སྟངས་ཀྱི་ཅིག་ང་རྒྱལ་བྱེད་ཡག་བཟོ་འདྲ། ཅིག་ཕྲག་དོག་བྱེད་ཡག་བཟོ་འདྲ། དེ་ཚོའི་ཡ་མིག་དཔེ་མ་བལྟས་པ་བྱས་སོ་སོའི་ཀླད་པ་དེ་བེད་སྤྱོད་བྱས་ནས་ཕུགས་རྒྱང་རིང་པོའི་ཁེ་ཕན་ག་རེ་འདུག་ག་ཡང་ཕུགས་རྒྱང་རིང་པོའི་ཆ་ནས་དཔེར་ན་བྱང་ཆུབ་སེམས་དཔའ་ཚོས་སེམས་ཅན་ཐམས་ཅད་ཀྱི་དོན་ངས་སྒྲུབ་ཀྱི་ཡིན་ཟེར་དུས་ང་རྒྱལ་གྱི་བཟོ་འདྲ་ཞིག་འདུག་ག་རེད་པ། ཡ་དེ་ཡིན་དུས་ཁོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་དང་བཅས་ནས་ཕན་པའི་བསམ་པས་ངས་སེམས་ཅན་གྱི་དོན་བྱེད། སེམས་ཅན་མཐའ་དག་གི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་ཡ་ངས་བྱེད་བསམ་པ་ཞིག་གི་བསམ་བློ་བཏང་ཡ་དེ་ཁེངས་པའི་སྐད་ཆ་མ་རེད་པ། ཁོ་དངོས་གནས་རྒྱུ་མཚན་ལྡན་པའི་ཐོག་ནས་ཨེ་ནི་རྒྱུ་དང་རྐྱེན་མང་པོ་ཅིག་བསམ་བློ་བཏང་ནས་བྱས་ཡོང་དུས་ཁོ་རྒྱུ་མཚན་ལྡན་པའི་ཐོག་ནས་ངས་བྱེད་ཐུབ་ཀྱི་རེད། ངས་ཡོང་གི་རེད་ཟེར་ནས་འོ་ད་དེ་ག་ས་དེ་ཅིག་བསམ་ནས་ག་ས་ང་རྒྱལ་དེ་མིང་ག་ས་ཅིག་ཡོད་རེད། སྤྱིར་བཏང་ང་རྒྱལ་ལས་ཀྱང་ང་རྒྱལ། ཅུང་ཟད་ཉམས་པའི་ང་རྒྱལ། ཨེ་ཡང་ཅིག་རྒྱུ་མཚན་ལྡན་པ་ཅིག་ངས་བྱེད་ཐུབ་ཀྱི་རེད་བསམ་པའི་ང་རྒྱལ་བཟོ་འདྲ། དེ་འདྲའི་ང་རྒྱལ་རྣམ་པ་བདུན་ཡིན་ན་ཅིག་ཡོད་རེད། ཨོ། བྱས་ཙང་ཀ་ད་ང་ཚོ་ནམ་རྒྱུན་ཕུང་བསྡད་ཡ་དེ་རྒྱུ་མཚན་ཟེར་མཁན་མེད་དེ་བ་ཨེ་ནི་ཅིག་ང་གཅིག་པོ་གཅིག་བསམ་པ་དེ་བསམ་དྲན་བསྡད་ཡ་ཅིག་པའི་བྱང་ཆུབ་སེམས་དཔའི་རྒྱུ་མཚན་ལྡན་པའི་བསམ་བློ་བཏང་ནས་དེ་འདྲའི་གི་ཐོག་ནས་སེམས་ཅན་མཐའ་དག་གི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་ངས་བྱེད་བསམ་པའི་སྤོབས་པ་དང་ང་རྒྱལ་སོགས་དེ་འདྲ་རྒྱུ་མཚན་ལྡན་པ་རེད་བ། ང་རང་ཚོ་འཛམ་བུ་གླིང་འདི་སྒང་གི་སྤྱིར་བཏང་གི་མི་གཅིག་ཡིན་ནའི་ཁོ་སྤྱི་དམངས་ལ་ཡང་ཕན་ཐོགས་ངས་བྱེད་བསམ་པ་ཞིག་གིས་སྙིང་ཁུང་རུས་པའི་གཏིང་ནས་རང་དོན་ཡིད་བྱེད་ཀྱི་བསམ་པ་མིན་པ་བྱས་གཞན་ཕན་གྱི་བློས་ངས་སྒྲུབ་བསམ་པ་ཞིག་གིས། དཔེར་ན་ང་ཚོ་ལོ་རྒྱུས་ཀྱི་ནང་ཆ་བཞག་ན་མ་ཧཱ་ཏྨ་གྷན་དྷི་སོགས་ཆ་བཞག་ན། ཨོ། དེ་ང་རྒྱལ་གྱི་ཁེངས་པ་ག་ཞིག་མི་འདུག་ག་གཞན་ལ་ཕན་བདེ་སྒྲུབ་ཡག་གི་སེམས་ཤུགས་ཞེ་པོ་ཞིག་སྒྲུབ་བསྡད་ཀྱི་ཡོད་རེད་པ། ད་ག་ནང་བཞིན་ག་ས་ང་ཚོས་ག་བི་ཤོབ་དཀྲུག་དཀྲུག་ཟེར་མཁན་བཟོ་འདྲ། ཨེ་ནི་ཨ་མི་རི་ཀའི་མི་དེ་ག་ས་ག་མཱ་ཏིན་ལུ་ཐར་ཀིང་། དེ་ཚོའི་གྲས་དེ་གཞན་ཕན་གྱི་བློ་སེམས་ཤུགས་སྒྲིལ་ནས་བྱེད་བསྡད་ཀྱི་འདུག་ག་དེ་ང་རྒྱལ་མ་རེད་པ། སྤོབས་པ་རེད་པ། སེམས་གཏིང་ནས་དཔེ་རྒྱུ་མཚན་ལྡན་པའི་ཐོག་ནས་དཔེ་ག་སོགས་ད་སེམས་ཤུགས་སྒྲིལ་ནས་བྱེད་བསྡད་ཅིག་འདི་ད་འོས་པ་རེད་པ། ག་སོགས་རེད་པ་གི་དགག་བྱའི་གྲས་མ་རེད། དང་དུ་ལེན་ཡག་གི་གྲས་རེད། འོ་ཡ། ད་ག་འདུག་ག Next. Thank you, Your Holiness. Now we have two last questions, Your Holiness. Now I would like to invite Miss Trần Lương Khánh Giao from Vietnam. Miss Trần, please. Good morning, Your Holiness. Can Your Holiness share your thoughts on the middle way approach of science working side by side with Buddhism? Thank you. ད་སྤྱིར་བཏང་ནང་ཆོས་དང་ཚན་རིག་ཟེར་ལབ་ཡིན་ན་དཔེ་ཚིག་སྤྱི་སྤུངས་རེད་པ། ད་ཚན་རིག་ཟེར་དེ་ཕྱི་དངོས་པོ་རྐྱང་རྐྱང་ལ་གཙོ་བོ་ཞིབ་འཇུག་བྱས་ནས་བཤད་བསྡད་ཡ་ཅིག་ནང་བསམ་བློའི་ཅིག་གི་ག་སོགས་རེད། ད་དབྱིན་ཇིའི་ཚིག་ཨི་མོ་ཤུན་ཟེར་དེ་ཨོ་དེ་ཚོའི་ཐོག་ལ་ཡ་ཞིབ་ཅིག་ཞིབ་ཚགས་པོ་ཨེ་ནི་ཉམས་ཞིབ་གས་བྱས་ཡོད་མ་རེད་པ། ད་ལྟ་སངས་རྒྱས་པའི་གཞུང་ ནང་ལོགས་ལ་སེམས་ཁམས་རིག་པ་ཞེ་པོ་ཅིག་གི་ཞིབ་ཚགས་པོ་བཤད་ནས་སེམས་ལ་འགྱུར་བ་བཏང་ཡིན་དུས་ཙང་ནས་སེམས་ཀྱི་གནས་ཚུལ་ཤེས་དགོས་རེད་པ། བྱས་ཙང་སེམས་ཁམས་རིག་པའི་འགྲེལ་བཤད་དེ་སྤྱིར་རྒྱ་གར་གྱི་རིག་གཞུང་ལྷག་པར་དུ་ནང་ཆོས་ཀྱི་ནང་ལ་སེམས་ཁམས་རིག་པ་དེ་ཞེ་པོ་ཅིག་ཞིབ་ཚགས་པོ་དང་རྒྱ་ཆེན་པོ་ཞིག་འདུག་ག། བྱས་ཙང་ཀ་ང་རའི་ཉམས་མྱོང་ཐོག་ནས་ཡིན་ནའི་ད་འདས་པའི་ལོ་བཅུ་ཕྲག་ཁ་ཤས་ནང་ལ་ཚན་རིག་པ་མཉམ་དུ་ལ་འདུག་སྐད་ཆ་བཤད་ནས་ཨེ་ནི་ཅིག་སེམས་ཁམས་རིག་པའི་སྐོར་ལ་སླེབས་ཡོང་དུས་ཚན་རིག་པ་ཚོས་མ་ཤེས་པ་མང་པོ་ཅིག་ད་ང་ཚོས་བསླབ་ཡོད་རེད་པ། ཨེ་ནི་བསླབ་པ་ཙམ་དུ་མ་ཟད་པའི་ཉམས་ལེན་བྱེད་ཀྱི་ཡོད་རེད་པ། ས་དེ་འདྲ་བྱེད་དུས་ཙང་ནས་ཁོ་ཏན་ཏན་ཚན་རིག་པ་མང་པོས་དགའ་པོ་བྱེད་ཀྱི་འདུག་ག། ས་གཙོ་བོ་སེམས་ཁམས་རིག་པ་དེ་རེད་ཤག། ད་ཡང་ཚན་རིག་པས་ཅིག་འཕྲུལ་ཆས་ཀྱི་སྐོར་འོ་ད་ཅིག་དེ་ཚོའི་གྲས་ཞེ་པོ་ཅིག་ཚན་རིག་པས་ཤེས་ཀྱི་ཡོད་རེད། དེ་ང་ཚོ་ནང་པའི་དགེ་བཤེས་ཙནྡྲ་ཅིག་གིས་དཔེར་ན་མ་གཏོགས་ཅིག་ཁྱེར་བྱས་དེ་བཅུད་སྲིད་ཞིག་འདུག་སྐྱེ་བོ་བྱུང་ནས་ཕལ་ཆེར་ཁག་པོ་ཅིག་རེད། བྱས་ཙང་ཀ་ཡང་འཕྲུལ་ཆས་དེ་ཚོ་ཁག་ཁག་རེད་པ། ད་གཙོ་བོ་སེམས་ཁམས་རིག་པ་རེད་ཤག། ཨོ་ཡ། Next. Thank you, Your Holiness. Our last question today comes from Subontip Chogransi from Thailand. Please unmute your microphone, please. Miss Chogransi. Your Holiness, which Dhamma teaching shall we adopt to heal ourselves living in this current pandemic world? ད་ད་རེས་ཀྱི་ས་འཛམ་བུ་གླིང་འདི་སྒང་ལ་ནད་ཡམས་གཅིག་ཡོང་བསྡད་ད་དེ་ཁོ་རང་ད་གའི་ཅིག་ད་ག་ཚོད་རེད། ཐོག་ལ་ཉམས་ཞིབ་བྱས་ནས་ཅིག་གི་ད་དངོས་སུ་ཕ་གིའི་ག་ཚོད་རེད། ཕ་གིའི་བརྟག་དཔྱད་བྱས་ནས་ཕ་གིའི་ཕྱོགས་བསྡོམས་བྱས་བཞག་པ་དེ་ཚོའི་གྲས་དེ་ད་ཡག་ཤོས་རེད། ཨོ་ད་ཅིག་ནད་ཡམས་ཀྱི་རྐྱེན་པས་སེམས་མ་སྐྱིད་པ་ཡོང་བསྡད་ཡ་ད་སེམས་སྦུ་སུ་དོག་པོ་ཆགས་དེ་འདྲའི་ཐོག་ལ་ཡང་ནང་པའི་གཞུང་ནས་སེམས་ཁམས་རིག་པ་དེ་འདྲའི་བསམ་བློ་བཏང་ཡོང་དུས། དཔེར་ན། ག་ཚོད་རེད། དཔེ་འདུམ་བདེ་པོར་བཤད་པ་ཡིན་ན་ད་ཅིག་ནད་ཡམས་རེད་པ་སྡུག་ཅག་ཅིག་བྱུང་སོང་ན་ད་ང་རའི་ལས་ཡིན་བསམ་བསམ་བཏང་པ་ཡིན་ནའི་ཡང་ཁོ་མི་ལ་ཡ་གཅིག་དཔེ་ཁག་བཞག་རོགས་ཁོ་ཏོག་ཙམ་ཉུང་འགྲོ་གི་རེད་པ། བྱས་ཙང་ཀ་ཁོ་ལས་ཀྱི་དབང་གིས་ཡོང་བ་དེ་བསམ་བློ་བཏང་ནས་ཕྲན་བུ་ཕན་ཐོགས་ཡོང་གི་རེད་པ། ཨེ་ད་གང་ལྟར་ཅིག་ད་དེ་རིང་ཁ་སང་ནད་ཡམས་དེ་ཚོའི་ཐོག་ལ་མི་ནར་སི་དང་ཌོག་ཊར་མང་པོས་དོ་སྣང་བྱས་ཕན་ཐོགས་བྱེད་ཀྱི་ཡོད་རེད། རྗེས་སུ་ཡི་རང་ཡོད། ད་ང་རང་ཚོ་ནད་པ་ཚོས་སེམས་ཤུགས་མ་ཆག་པ་བྱས། ཅིག་ཌོག་ཊར་དང་འཕྲོད་བསྟེན་གྱི་མི་ཚོས་ཅིག་བསླབ་བྱ་བྱེད་བཞིན་པ་དེ་ཚོའི་གྲས་དེ་བསམ་བློ་བཞག་ནས་ཨེ་ནི་ཅིག་དཔེར་ན་ནད་ཡམས་ནད་མ་འགོས་ཡག་གི་དོན་དག་ལ་དཔེར་ན་ཁ་རས་གོན་ཡག་གིས་མཚོན་པའི་འོ་ད་དེ་ཚོའི་གྲས་དེ་གང་ལྟར་ཅིག་ཨེམ་ཆི་དང་ནར་སི་གིས་ཅིག་ལམ་སྟོན་ག་རེ་བྱེད་བཞིན་པ་དེ་ལག་ལེན་བཀལ། ཐབས་ཤེས་ག་ཚོད་ཐབས་ཤེས་ག་རེ་བྱས་ནས་མཐའ་མ་ཨེ་ནི་ནད་དེ་བྱུང་སོང་ན་ཨེ་ནི་ད་ངས་ཐབས་ཤེས་གང་ཡོང་བྱས་པ་ཡིན། ད་ལྡོག་ཏུ་མེད་པ་རེད་བསམ་པ་ཅིག་གིས་ཨེ་ནི་དཀོན་མཆོག་ཁས་བླངས་ན་ནི་ད་དཀོན་མཆོག་གི་ཕྱག་ལ་ཡོད་བསམ་པ་རུ་ཅིག་གིས་ཨེ་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཁས་མ་བླངས་མཁན་ཅིག་གིས་རྒྱ་གར་གྱི་ད་རིག་གཞུང་ཐོག་ནས་བཤད་པ་ཡིན་ན་སོ་སོའི་ལས་རེད་བསམ་ནས་བསམ་བློ་བཏང་བསྡད་ཡ་དེ་འདྲ་ཞིག་རེད་ཤག། ལས་ཟེར་མཁན་དེ་ཡང་ད་གིན་ངས་ཞུས་ཟིན་པ་རེད། བཅོས་ཡག་ཡོད་རེད། ཡང་མི་སྒེར་ལ་ཉེ་པོ་ཚོ་ད་ང་རའི་ལས་རེད་ཟེར་ནས་ཡང་གཡུག་བཞག་ཅིག་ད་དེའི་མར་པ་ཡང་བཅོས་ཡག་ཡོད་རེད་པ། ཁོ་ཐབས་ཤེས་བྱེད་དགོས་རེད་པ། ཡ། Thank you. ད་ཚར་བ་རེད། ཐུགས་རྗེ་ཆེ། Your Holiness, with our utmost gratitude and strong devotion to you, we thank you so much for your teaching today. I'm so sure that so many people have benefited from your teaching today. gain a lot of knowledge and insights. From deep of our heart, we wish you very long life and may all your wish quickly fulfill, can be under your guidance and receive all your awakening teachings in all the lifetimes until enlightenment. Thank you again so much, His Holiness. And we wish to see you tomorrow. Yes, tomorrow. See you again tomorrow. Yes.